ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་གོང་དུ་ཞུས་པ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་དང་པོའི་ཚེས་10གི་ཉིན་ནས་བཟུང་སྟེ་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་འཁོད་དེ་ཉིན་ལྔའི་རིང་ཆོས་འབྲེལ་གྱི་མཛད་འཕྲིན་མང་དུ་བསྐྱངས་པའི་ཐད་ནས་བགྲོ་གླེང་བྱ་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་གི་ནང་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་ཚེ་རིང་དབང་རྒྱལ་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་གནས་མཆོག་ཝཱ་ར་ཎ་སིར་རྟེན་གཞི་བྱས་ཡོད་པའི་ཝཱ་ར་ཎ་སི་གཙུག་ལག་མཐོ་སློབ་ཀྱི་བྱུང་རབས་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱང་གདན་འདྲེན་བྱས་ཡོད། དེ་ནས་དང་པོ་དེ་ད་རྒན་བྱམས་པ་བསམ་གཏན་ལགས། ད་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ཉིན་ལྔ་གི་རིང་ད་གནས་མཆོག་ཝཱ་ར་ཎ་སིར་མཛད་འཕྲིན་མང་པོ་ཞིག་བསྐྱངས་ཡོད་རེད། ད་དེ་ནང་གི་ཉིན་ལྔ་གི་རིང་ལ་མཛད་འཕྲིན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་བསྐྱངས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཚོའི་མཛད་འཕྲིན་དེ་གཙོ་བོ་དེ་ཝཱ་ར་ཎ་སི་ལ་གཙོ་བོ་གསུང་ཆོས་དེ་རེད་པ། ཁ་སང་ཏ་རིག་ཚེས་པ་12ནས་ཨ་ནི་16བར་དུ་ཉི་མ་ལྔའི་རིང་ལ་གསུང་ཆོས་དེ་སྐྱབས་མགོན་རིན་པོ་ཆེ་ད་མཛད་འཕྲིན་གཙོ་བོ་དེ་དེ་རེད། རེད། རེད་བ་ལ། རེད། གསུང་ཆོས་ཀྱི་ཞོར་ནས་ད་རུང་ཚོགས་འདུ་དང་བགྲོ་གླེང་དེ་འདྲ་ཡང་མང་པོ་ཅིག་གནང་འདུག་ཨ། རེད། ད་དེ་ཚོགས་འདུ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དབུ་ཚུགས་མ་བྱུང་གོང་ལ་ཏ་རིག་ཚེས་པ་8ནས་ཚེས་པ་11བར་དུ་ཨ་ནི་བོད་ཀྱི་བཀའ་འགྱུར་དེ་དབྱིན་ཇི་ལ་སོགས་པའི་ཡུལ་གྲུ་གཞན་དག་གི་སྐད་ལ་བསྒྱུར་ཕྱོགས་སྐོར་ལ་ཨ་ནི་ང་ཚོའི་མཐོ་རིམ་སློབ་གྲྭ་འདི་དང་ད་ལྟ་ཀེམ་Columbia University གི་Professor Robert Thurman གིས་དབུ་ཁྲིད་པའི་ཨ་ནི་American Institute of Buddhist Study གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་གྲ་སྒྲིག་ཞུས་པ་རེད། རེད། དེ་དང་ཨ་ནི་ཡང་དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གྲུབ་པའི་རྗེས་ལ་ཚེས་17ནས་ཚེས་19བར་དུ་ཨ་ནི་ནང་པའི་དད་པ་ད་ལྟ་ཐེག་པ་ཆེ་ཆུང་གི་དད་པ་གང་ཡོད་པ་དེ་གྱད་ཡོངས་རྫོགས་ཚང་མ་ནས་ཨ་ནི་འདུལ་བ་འཛིན་པ་དགེ་སློང་མང་པོ་ཅིག་ཕེབས་ནས་ཨ་ནི་འདུལ་བའི་ཐོག་ལ་བགྲོ་གླེང་ཉི་མ་གསུམ་བསྐྱངས་པ་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་མགོ་མཇུག་གཉིས་ལ་དེ་མཐོ་རིམ་སློབ་གྲྭའི་མཛད་འཕྲིན་ཁ་སོགས་རེད། ད་མཛད་འཆར་དེ་བྱུང་བ་རེད། རེད། ལགས་སོ། ན་བྱམས་པ་བསམ་གཏན་ལགས། ད་ཐེངས་ཀྱི་གསུང་ཆོས་གོ་སྒྲིག་བྱ་མཁན་དེ་ཁྱེད་རང་ཚོ་མཐོ་རིམ་སློབ་གྲྭ་དེ་ཡིན་ན་ཡང་ན་ཚོགས་པ་གཞན་དག་ཅིག་ཡིན་ན། གསུང་ཆོས་གོ་སྒྲིག་བྱེད་ཡ་དེ་རྩ་བའི་གསུང་ཆོས་གོ་སྒྲིག་བྱེད་ཡ་དང་གསུང་ཆོས་སྐྱབས་འཇུག་ཞུ་མཁན་དེ་སྦྱིན་བདག་ཟུར་པ་རེད་པ། རེད། སྦྱིན་བདག་ཟུར་པ་ཡོད་རེད། ད་ཡིན་ན་གསུང་ཆོས་ཚུགས་ས་དེ་སློབ་གྲྭའི་ས་ཆའི་ནང་ལ་ཡིན་ཙང་ཨ་ནི་སློབ་གྲྭའི་ལས་བྱེད་ཚོ་དང་སློབ་གྲྭའི་སློབ་ཕྲུག་ཚོ་དང་ཚང་མས་མཐུན་འགྱུར་རོགས་རམ་མ་བྱས་ན་ཨ་ནི་དེ་ཡོང་ཐབས་རོགས་བྱེད་ཡོད་མ་རེད་པ། རེད། དེ་ཡིན་ཙང་གསུང་ཆོས་ག་དུས་དེ་བར་སཱ་ར་ནཱ་ཐ་ལ་གསུང་ཆོས་ག་དུས་གནང་ན་ཡང་ཨ་ནི་མཐོ་རིམ་སློབ་གྲྭའི་ལས་བྱེད་དང་སློབ་ཕྲུག་ཚང་མས་ད་ཆར་པ་ཁར་སོགས་རེད། དཔུང་རོགས་ཐོག་ནས་ཨ་ནི་གོ་སྒྲིག་ཞུ་གི་ཡོད་རེད། རེད། ད་ད་ལྟ་ང་རང་ཚོས་བསྟན་བཞིན་པ་གི་པར་རིས་འདི་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་བཞིན་པའི་སྐབས་ཀྱི་གནས་ཚུལ་རེད། ན་བྱམས་པ་བསམ་གཏན་ལགས། ད་ཐེངས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ག་རེ་ག་རེ་གནང་ཡོད་ན། ད་གསུང་ཆོས་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དེ་དེ་ལ་གཙོ་བོ་དེ་བྱང་ཆུབ་ལམ་ཁར་སོགས་རེད། དེ་རེད། ཁར་སོགས་རེད། སྤྱོད་འཇུག་རེད། སྤྱོད་འཇུག་དང་སྒོམ་རིམ་བར་པ་རེད། སྤྱོད་འཇུག་དང་སྒོམ་རིམ་བར་པ་གནང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་ད་ལོའི་ཕལ་ཆེར་གསུངས་སོང་། དེ་ནི་སྔོན་མ་ཡང་གཅིག་གསུངས་སོང་། དེ་ཨ་ནི་བོད་ནས་ཕེབས་མཁན་གྱི་རྒན་པོ་གཅིག་ལ་ཨ་ནི་བཀའ་འདྲི་ཞུས་པ་ཡིན། ད་ཁྱེད་རང་གསུང་ཆོས་མང་པོ་ཞུས་པ་རེད། ཨ་ནི་དེ་གི་ནང་ནས་ཁྱེད་རང་ལ་ཕན་ཐོགས་ཆེ་ཤོས་རབ་དེ་ག་རེ་ཡོང་གི་འདུག་ཟེར་ནས་ཞུས་པའི་སྐབས་ལ་རྒན་པོ་དེ་གིས་ད་སྤྱིར་བཏང་ནས་དབང་དང་དེ་ཚོ་ཡག་པོ་འདུག་ཡིན་ན་ཡང་སྤྱོད་འཇུག་འདི་ཨ་ནི་ཞེ་དྲག་གི་སེམས་ལ་ཕན་པོ་འདུག་ཟེར་ནས་དེ་འདྲས་ཟེར་གྱི་འདུག་བྱས་ཙང་སྤྱིར་བཏང་ནས་ད་སྤྱོད་འཇུག་འདི་ཞེ་དྲག་གི་གཞུང་གལ་ཆེན་པོ། ལྷག་པར་དུ་ང་ཚོ་ཐེག་པ་ཆེན་པོ་ཚོ་ལ་ཐེག་ཆེན་པ་ཚོ་ལ་ད་གཞུང་འདི་ཧ་ལས་པའི་གལ་ཆེན་པོ་ཅིག་རེད་བསྡད་ཡོད་རེད། ང་ཚོ་ཐེག་ཆེན་པའི་གཞུང་དེ་གྱད་དེ་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་ཅེས་ནས་ཟེར་གྱི་ཡོད་རེད། ད་འདི་འདྲ་ཡིན་ཙང་ཨ་ནི་སྤྱོད་འཇུག་འདི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་སྟངས་དང་ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་སྟངས་ཀྱི་ད་གཞུང་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་ད་འདི་ཁར་སོགས་རུ་གཙོ་བོ་པའི་སེམས་རྒྱུད་འདུལ་སྟངས་སོ་སོའི་མི་ཚེའི་ནང་ལ་ཉམས་ལེན་བྱེད་སྟངས་ཀྱི་གཞུང་གལ་ཆེན་པོ་ཅིག་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་ཨ་ནི་གཞུང་ཞེ་དྲག་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་དེ་ཡང་སེ་ཡང་སེ་འདི་ནི་སྔོན་མ་ཡང་གསུང་ཆོས་ད་ག་རང་གནང་རེད། དེ་ལོ་གཉིས་སྔོན་ལ་ཡང་ཝཱ་ར་ཎ་སི་གནང་ཡ་དེ་གཞུང་ད་ག་རེད། ད་ལོ་ཡང་ད་ག་རེད། བྱས་ཙང་སྦྱིན་བདག་ཚོ་གིས་ད་ག་ཞུས་གནང་ཡོད་པ་འདྲ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཞུང་དེ་གཉིས་དེ་ཞེ་དྲག་གི་གལ་ཆེན་པོ་དང་རྩ་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་གསུང་ཆོས་གཙོ་བོ་གནང་ཡ་དེ་གཞུང་དེ་གཉིས་རེད། རེད། ལགས་སོ། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་སེམས་ལ་ཕན་པའི་ཆེད་དུ་ད་གསུང་ཆོས་འདི་གནང་བ་རེད། ཡང་དེ་བཞིན་དུ་གསུང་ཆོས་ཀྱི་སྐབས་སུ་གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་སེམས་པ་བཟང་པོ་བྱས་ན་རང་གཞན་གཉིས་ཀ་ལ་ཕན་པའི་སྐོར་ནས་བཀའ་སློབ་གནང་བའི་ཚན་པ་ཞིག་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་ལ་ཞིག་འབུལ་ཡིན། ཉམས་ལེན་ཟེར། ལྷག་པར་དུ་བྱང་ཆུབ་སེམས་ཟེར། གཞན་ཕན་གྱི་ བསམ་པ་བཟང་པོའི་བློ་སྦྱང་ཡ་ཟེར་མཁན་འདི་ཆོས་ཁས་མི་ལེན་མཁན་གྱི་མི་ཞིག་ལ་ཡིན་ནའི་འདི་དགོས་མཁོ་ཡོད་པ་ཞིག་རེད་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལྟོས་དང་། འཛམ་གླིང་ཤར་ནུབ་ཡིན་ནའི་རེད། འཛམ་གླིང་ལྷོ་བྱང་ཡིན་ནའི་རེད། ག་པར་བལྟས་པ་ཡིན་ནའི། མི་གང་ཞིག་ཅིག་སེམས་རྒྱུད་དུལ་པོ་རུ་ཡོད་བསྡད་མཁན། ཅིག་གཞན་ཕན་གྱི་བློ་རུ་ཡོད་བསྡད་མཁན་ཅིག་ཡིན་ན། ཁོ་ཕྱུག་པོ་ཡིན་ནའི་འདྲ་འདུག་དབུལ་པོ་ཡིན་ནའི་འདྲ་འདུག་ཁོ་སྐྱིད་པོ་ཡོད་རེད། ད་ག་ནང་བཞིན་གྱི་ལུང་པའི་འགོ་ཁྲིད་ཡིན་པ་ཡིན་ནའི་ག་ཚད་ཀྱི་གཞན་ཕན་གྱི་བློ་ཡོད་བསྡད་པ་ལྷག་བསམ་རྣམ་དག་ཡིན་པ་ཡིན་ན། ཅིག་ལུང་པ་དེ་ཕན་བསྡད་མཁན། མི་ཚོ་ཡིན་ནའི་དཔེ་ཡིད་ཆེས་བློས་འགེལ་བྱེད་ཆོག་པ་ཅིག་སེམས་རྒྱུད་དུལ་པོ་མེད་བསྡད་མཁན་ཅིག་ཡིན་པ་ཡིན་ན་ཤེས་བྱ་ཡོན་ཏན་ཆེན་པོ་དང་རྒྱུ་ནོར་ཆེན་པོ་དབང་ཐང་ཆེན་པོ་ཡོད་པ་ཡིན་ནའི་མིས་ཞེད་སྣང་བྱ་ཞིག་མ་གཏོགས་དེ་བརྩི་བཀུར་བྱེད་ཡ་དགའ་ཞེན་བྱ་ཟེར་ནས་ཡོང་གི་མ་རེད་པ། མཐོང་ཆོས་ཀྱི་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ནའི་ག་ཚད་ཀྱི་སེམས་པ་བཟང་པོ་བྱས་པ་ཡིན་ན་ད་འདི་མིའི་སྤྱི་ཚོགས་ནང་ལོགས་ལ་ཨེ་ནི། ཀུན་ལ་རན་པ་ཅིག་དང་ཀུན་ལ་ད་ཕ་གི་ཀུན་དང་འཆམ་པ་ཅིག་ཁོ་ཡོང་ཐུབ་ཡ་གསལ་པོ་རེད། མི་ཙམ་དུ་མ་ཟད་པའི་ཐ་ན་སོ་སོའི་ཉེ་འཁོར་ལ་ཡོད་བསྡད་པའི་ཅིག་དུད་འགྲོ་ཚོ་ལ་ཡིན་པ་ཡིན་ནའི་ཅིག་རང་བཞིན་གྱི་ཕ་གི་བློ་བག་ཕེབས་ནས་བསྡད་བསྡད་ཡ་ཅིག་ཁོ་ཡོང་ཐུབ་ཡ་རེད་འདུག་ས་དེ་འདྲ་ཡིན་དུས་སེམས་བསམ་པ་བཟང་པོ་བྱེད་ཡ་ཟེར་མཁན་འདི་སོ་སོའི་བདེ་སྐྱིད་ཀྱི་རྩ་བ་ལ་ཐུག་བསྡད་ཡོད་རེད། ཨ་ནི་འཕྲོད་བསྟེན་གྱི་རྩ་བ་རེད་ཤག་དེང་སང་ད་ཚན་རིག་པ་ད་སྨན་པའི་སྐོར་འཕྲོད་བསྟེན་སྐོར་གྱི་ཚན་རིག་པ་དེ་ཚོས་བཤད་ཀྱི་འདུག་བ། སེམས་ལ་ཡ་ཁོང་ཁྲོ་ཡང་ཡང་ཟ། འཇིགས་སྣང་ཡང་ཡང་སྐྱེ། ཕྲག་དོག་ཡང་ཡང་སྐྱེ་ནས་བསྡད་པ་ཡིན་ན། ག་ལེ་ག་ལེ་སོ་སོའི་གཟུགས་པོའི་ཅིག་ཟུངས་དེ་ཚོའི་གྲས་དེ་ཉམས་འགྲོ་ཡ་རྒུད་འགྲོ་ཡ་ཡོང་གི་རེད། དེ་འདྲ་འདུག་ཟེར་གྱི་འདུག་བ། རེད། ད་གོང་དུ་བཏང་བ་ལྟར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྩལ་བའི་སྐབས་ཀྱི་ཚན་པ་ཐུང་ཐུང་ཞིག་རེད། ད་ཡང་ང་རང་ཚོ་སྐུ་མགྲོན་གཉིས་པ་ད་ཚེ་རིང་དབང་རྒྱལ་ལགས་གདན་འདྲེན་ཞུ་གི་ཡིན། ཚེ་རིང་དབང་རྒྱལ་ལགས་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས་དེ་རིང་ང་རང་ཚོ་ལས་རིམ་དང་མཉམ་ཞུགས་གནང་གི་ཡོད་ལ། ཁོ་རང་ཁ་པར་གྱི་སྒང་ནས་ང་རང་ཚོ་ད་བཀའ་མོལ་གནང་གི་ཡོད་པ་རེད། ནས་ཚེ་རིང་དབང་རྒྱལ་ལགས། ད་གོང་དུ་རྒྱལ་བ་རིན་པོ་ཆེ་གི་སེམས་པ་བཟང་པོ་བྱ་ཡ་དེ་གལ་ཆེན་པོ་ཡིན་པའི་དེ་གི་སྐོར་གྱི་གནས་ཚུལ་ཐུང་ཐུང་ཅིག་ང་རང་ཚོས་ཚང་མ་ལ་ཅིག་བསྟན་པ་ཡིན། ད་ད་ཐེངས་ཝཱ་ར་ཎ་སི་གི་གསུང་ཆོས་ཀྱི་སྐབས་སུ་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གིས་སེམས་པ་བཟང་བོ་བྱས་ནས་ཞབས་ཕྱི་གི་ལས་ཀ་མང་པོ་ཅིག་སྒྲུབ་ཀྱི་ཡོད་ཀ་རེད་བ། འདི་རེད། རེད། གཙོ་བོ་ཚོགས་པ་ག་ག་ཡོད་པ་དང་ཞབས་ཕྱི་ལས་ཀ་ག་རེ་ག་རེ་ཅིག་སྒྲུབ་ཀྱི་འདུག་ད་གསུང་ཆོས་སྐབས་ལ་ཡང་ད་དད་ལྡན་ཆོས་ཞུ་བའི་རྣམ་པའི་ཆེད་དུ་ད་འདི་པ་ག་ཚོད་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་མཁན་ད་ཚན་པ་ཁ་ཤས་ཤིག་འདུག་དེའི་ནང་ནས་ད་གཙོ་བོ་གནང་མཁན་ད་དེ་ད་ལྟ་སེ་ར་བྱེས་ཀྱི་ད་འཕྲོད་བསྟེན་ཚོགས་པ་ནས་ཨ་ནི་གོ་སྒྲིག་གནང་བཞག་ད་འདི་ཆ་ཚང་ཁོ་རང་ག་རེ་ཟེར་དགོས་རེད། དེ་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རང་ནས་ཨ་ནི་སྨན་པ་དང་ཨ་ནི་སྨན་ཞབས་དེ་ཚོ་ཆ་ཚང་ཡ་ཕལ་ཆེར་དྲུག་བདུན་ཞིག་འདུག་ཨ་ནི་དེ་ལ་ཡང་ད་ཕལ་ཆེར་ཉི་མ་རེ་རེ་ལ་ཡང་ད་ནད་པ་ད་ཨེམ་ཆི་བསྟེན་གཏུག་བྱེད་མཁན་དང་ཨ་ནི་དེ་ནས་གསོལ་སྨན་བཞེས་མཁན་དང་དེ་འདྲས་ད་ཉི་མ་རེ་རེ་ལ་ཡང་300་ཙམ་བྱུང་གི་འདུག་ད་འདི་གཏན་འཇགས་བཟོ་བྱས། ད་འདི་ནས་ཡང་ཁ་ཤས་ཡང་ཛ་དྲག་གི་ཡང་ག་རེ་ཟེར་དགོས་རེད། ད་ན་ཚ་ཤུགས་ཆེན་པོ་བྱུང་བ་དང་འདི་འདྲས་ཡང་ཕ་གིར་མར་ཡང་རྒྱལ་ས་རང་ལ་ཡང་ད་ཝཱ་ར་ཎ་སི་རྒྱལ་ས་ལ་མར་ས་ན་མར་ཁྲིད་ནས་སྨན་ཁང་བསྐྱལ་བ་དང་འོ་འདི་འདྲས་རིགས་ཁ་ཤས་ཅིག་བྱུང་འདུག་རེད། འོ་ད་དེ་མ་ཡིན་པའི་ད་ལྟ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ད་གསལ་བསྒྲགས་ཁང་ཞིག་ཡོད་རེད། འོ་འདི་ཡང་ག་རེ་ཟེར་དགོས་རེད། ད་ཕར་ཚུར་ཅ་ལག་བརླག་སྟོར་ཤོར་བ་དང་ཡང་འདི་ནས་ད་ངའི་ཉེ་དུ་སྡེ་པ་ལ་ཡང་སོ་སོའི་འདི་ཚོ་ཕར་ཚུར་ལ་ཡང་ཨ་ནི་ཐུགས་ཁྲལ་གནང་ཡ་དང་འདི་ཚོའི་སྐོར་ལ་ཡང་ད་ཁྱབ་བསྒྲགས་བྱས་ཡ་དང་འདི་ཚོ་ལ་ཡང་ད་ཐུགས་ཕན་གསོས་པ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲས་ཅིག་འདུག་རེད། ལགས་སོ། ད་ཨ་ནི་ཡང་རེད། ལགས་རེད། ད་ཚེ་རིང་དབང་རྒྱལ་ལགས། ད་ཐེངས་འདི་ཝཱ་ར་ཎ་སི་ལ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡ་དང་ད་མཛད་འཕྲིན་གཞན་དག་བྱུང་བའི་སྐབས་སུ་ད་ཝཱ་ར་ཎ་སི་ལ་ཆེད་དུ་ཕེབས་ཏེ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་ང་རང་ཚོ་རླུང་འཕྲིན་གི་ནང་ང་གནས་ཚུལ་མང་པོ་ཅིག་ཚུར་བཏང་ནས་ཡོང་བ་རེད། དེ་ནས་ཁྱོད་ཝཱ་ར་ཎ་སི་ནང་ཡོད་ཡ་སྐབས་དེ་ལ་ད་ཅིག་ཆོས་ཞུ་གི་ཡོང་མཁན་མི་ཁྲི་ཚོ་གསུམ་ལྷག་ཙམ་ཞིག་ཡོད་པའི་རྐྱེན་གྱིས་ཅིག་ཆོས་ཞུ་མཁན་ཁག་ཅིག་ལ་དམིགས་བསལ་གྱི་དཀའ་ལས་འཕྲད་ཡ་དེ་འདྲ་གི་དོན་དག་དེ་འདྲ་མཐོང་སོང་བས། ད་རྣམ་རྟོག་ཅིག་ལ་ཆོས་ཞུ་བ་རྣམ་པ་ཚོར་གསུང་གི་ཡོད་ན། རེད་ཡ། ད་ཆོས་ཞུ་བ་རྣམ་པ་ཚོ་ལ་ཡ་ཅིག་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། གོ་སྒྲིག་གནང་སྟངས་དང་འདི་འདྲའི་ཐོག་ནས་ དམིགས་བསལ་གྱི་དཀའ་ངལ་ཡོད་པ་འདི་འདྲ་ཅིག་ཕལ་ཆེར་མེད་པ་བཟོ་ཞིག་འདུག་ཕ་གིར་གོ་སྒྲིག་གནང་སྟངས་དང་དེ་ཚོ་ཡག་པོ་ཞེ་དྲག་འདུག་རེད། ཨ་ནི་ག་རེ་ཟེར་དགོས་རེད། ད་གསུང་ཆོས་ར་བ་ཕ་གིར་གོ་སྒྲིག་གནང་ཡ་དང་། ད་ཆོས་ཞུ་རྣམ་པ་བཞུགས་ས་དང་། ཨ་ནི་དེ་མ་ཡིན་པའི་ཨ་ནི་ཡང་ག་རེ་ཟེར་དགོས་རེད། ད་བདེ་འཇགས་དང་འདིའི་སྐོར་ལ་གོ་སྒྲིག་གནང་ཡ་དང་། ཨ་ནི་དེ་ཚོ་ཡག་པོ་ཞེ་དྲག་ཡོད་ཙང་། བྱས་ཙང་ཕལ་ཆེར་ད་དཀའ་ངལ་ག་རེ་ཟེར་དགོས་རེད། ཅིག་སྡུག་ཅག་དེ་འདྲ་འཕྲད་པ་དང་འདི་འདྲས་ཕལ་ཆེར་ངས་རྩ་ནས་མཐོང་མ་སོང་། རེད། ལགས་སོ། ལགས། ཡང་ད་ནི་ད་རྒན་བྱམས་པ་བསམ་གཏན་ལགས་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར། ད་རྒྱལ་བ་རིན་པོ་ཆེ་ད་ཐེངས་ཝཱ་ར་ཎ་སི་ལ་ཕེབས་པའི་ད་ཉི་མ་དང་པོ་དེ་ལ། ད་ཁྱོད་རང་ཚོའི་གཙུག་ལག་མཐོ་སློབ་ཀྱི་ནང་དུ་བསྟན་འགྱུར་དུ་ད་སྐད་རིགས་གཞན་དག་གི་སྒང་ལ་བསྒྱུར་ཡ་གི་ཚོགས་འདུ་ཞིག་གི་སྒང་ལ་ཕེབས་ནས་ད་རུང་དེ་ནས་གསུང་བཤད་གནང་ཡོད་རེད། ད་དེ་གི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་གནང་ཡོད་ན། གསུང་བཤད་འདི་ག་རེ་ཟེར་དགོས་རེད། བཀའ་འགྱུར་ག་རེ་ཟེར་དགོས་རེད། འདི་སྐད་ཡིག་གཞན་དག་ལ་བསྒྱུར་ཡ་དེ་གི་མཐའ་སྡོམ་ཚོགས་འདུ་དེ་ལ་སྐྱབས་མགོན་རིན་པོ་ཆེས་ད་གསུང་བཤད་ཞིག་གནང་ཡོད་རེད། ཡིན་ན་དེ་དེ་དུས་ང་མེད། དེ་དམིགས་བསལ་ང་ལ་ཞུ་ཡ་མེད། ལགས་སོ། སྤྱིར་བཏང་ནས་ད་ལྟ་གསུང་བཤད། སྤྱིར་བཏང་ནས་ད་ལྟ་བསྟན་འགྱུར་འདི་དབྱིན་ཇི་ལ་སོགས་པའི་སྐད་ཡིག་གཞན་དག་སྒང་ལ་བསྒྱུར་ཕྱོགས་སྐོར་ལ་ཁོང་ཚོ་ཚོགས་འདུ་མང་པོ་གནང་བ་རེད། ད་ཉི་མ་མང་པོ་ཚོགས་པ་རེད། མཁས་པ་མང་པོ་སོ་སོ་སོའི་དགོངས་འཆར་དང་གསུངས་པ་རེད། ཡིན་ནའི་དེའི་སྒང་དེ་ལ་མཐའ་སྡོམ་དེ་ལ་ང་ཚོ་བཀའ་བློན་ཁྲི་པས་ཨ་ནི་དགོངས་འཆར་གསུང་བཤད་ཞིག་གནང་སོང་། དེ་གི་ནང་ལ་དོན་དག་གསུམ་ཞིག་གནང་སོང་། དེ་ཕལ་ཆེར་ཁོ་རང་ཚོ་ལ་ཚང་བྱེ་མ་དངོས་གནས་ལས་ཀ་དེའི་ཐོག་ལ་ཕྱག་ལས་ཤིག་གནང་གི་ཡིན་ན་གོམ་པ་དང་པོ་སྤོ་ཡག་གི་ཕན་ཐོགས་ས་བོན་ཞེ་པོ་ཅིག་བསྐྲུན་པ་ཡོད་བསམ་གྱི་ཡོད། ཁོ་དོན་དག་གསུམ་པོ་དེ་དང་པོ་ག་རེ་གསུངས་སོང་ཟེར་ན། ཁོང་ཚོས་བསྟན་འགྱུར་ཕར་བསྒྱུར་ཡས་དེ་དཀའ་ངལ་ཆེ་ཤོས་དེ་ཆོས་སྐད་ཐ་སྙད་གཅིག་གྱུར་མེད་པ་དེ་གཅིག་གྱུར་ག་འདྲས་བཟོ་ཐུབ་ཀྱི་འདུག་གཅིག་གྱུར་ག་འདྲས་ཡོང་གི་འདུག་དེའི་ཐོག་ལ་གཙོ་བོ་བཀའ་མོལ་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ལ་སྐྱབས་མགོན་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པའི་དགོངས་འཆར་གནང་ཡས་དེ། ང་ཚོ་དུས་རབས་བརྒྱད་པའི་ནང་ལ་ཨ་ནི་ལེགས་སྦྱར་སྐད་ནས་ཨ་ནི་ནང་པའི་གཞུང་ལུགས་དེ་གྱད་བོད་སྐད་ལ་བསྒྱུར་ཡོང་པའི་སྐབས་ལ་དེ་གྱད་ཐ་སྙད་གཅིག་གྱུར་ཡོང་ཡ་དང་དེ་གི་དོན་དག་ལ་བོད་ཀྱི་ལོ་པཎ་མང་པོ་ཚོགས་ནས་ཨ་ནི་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བརྗོད་ཆེན་པོ་གཉིས་དེ་གཏན་ལ་ཕབ། གཏན་ལ་ཕབ་པ་དེ་ཨ་ནི་ད་ག་རང་ལག་ལེན་ལ་བསྟར་དགོས་པའི་རྒྱལ་པོའི་བཀས་བཅད་མཛད་ནས་ཨ་ནི་བོད་ཀྱི་བསྒྱུར་བ་ཡིན་ཙང་བོད་པའི་འགྱུར་དེ་ཧ་ལས་པའི་ཕུན་སུམ་ཚོགས་པ་ཡག་པོ་ཅིག་བྱུང་ཡོད་རེད། ཨ་ནི་དེའི་གི་རྗེས་ལ་རྗེས་མ་དུས་རབས་17པའི་ནང་ལ་བོད་པའི་བཀའ་འགྱུར་དང་བསྟན་འགྱུར་དེ་གྱད་དེ་སོག་པོའི་སྐད་ལ་བསྒྱུར་ཡོང་པའི་སྐབས་ལ་ལྕང་སྐྱ་རིན་པོ་ཆེ་གིས་ཨ་ནི་སྐབས་དེའི་དགོས་མཁོ་དང་བསྟུན་ནས་དག་ཡིག་རིན་ཆེན་འབྱུང་གནས་དེ་གཏན་འབེབས་གནང་ཡོད་རེད། དེའི་གི་མཚོན་པའི་ཨ་ནི་གཞུང་དྲུག་ཙམ་ཅིག་གྲངས་ཀ་བསྐྱོན་སོང་། དེ་གྱད་དེ་དང་པོ་དབྱིན་ཇིའི་སྐད་ལ་བསྒྱུར། དེའི་བསྒྱུར་བ་དེ་གྱད་དེ་ཨ་ནི་ཚང་མས་གཏན་འབེབས་བྱས་ནས་དེའི་ནང་ལ་ཡོད་པའི་ཐ་སྙད་མིང་ཚིག་དེ་གྱད་དེ་གཏན་འབེབས་པ་ཅིག་གཏན་འཁེལ་བ་ཅིག་བྱུང་ན། ཨ་ནི་གོམ་པ་དང་པོ་དེ་དེ་ཡོང་གི་རེད། དེ་ནས་ཨ་ནི་སྐད་གཅིག་གྱུར་ཡོང་ཡ་དང་དེ་གི་ས་བོན་ཡག་པོ་དེ་དེ་བསྐྲུན་ཐུབ་ཀྱི་རེད་ཟེར་ནས་དེ་གསུངས་སོང་། གཉིས་པ་དེ་ལ། རེད། སྐད་ཕར་ལེགས་སྦྱར་སྐད་ནས་ག་རེ་ཟེར་བསྟན་འགྱུར་བོད་སྐད་ལ་ཕར་མ་བསྒྱུར་གོང་ལ་བོད་པའི་བསྟན་འགྱུར་དང་བཀའ་འགྱུར་ཡོད་པ་དེ་གྱད་དེ་མ་དཔེ་མ་མཐུན་པ་མང་པོ་ཅིག་དང་མ་དཔེ་བྲིས་མ་དང་པར་མ་མང་པོ་ཅིག་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པ་དེ་གྱད་དེ་དང་པོ་ཞུས་དག་བྱས་ནས་བསྒྱུར་བྱའི་གཞུང་ཁོ་རང་དང་པོ་མཐུན་པ་ཅིག་བཟོ་དགོས་ཀྱི་རེད་དེ་ཅིག་གསུངས་སོང་། ཨ་ནི་མཐའ་མ་དེ་ལ་གལ་ཆེ་ཤོས་དེ་ང་ཚོ་བོད་པས་བྱེད་དགོས་ཡ་དེ། དབྱིན་ཇིའི་སྐད་ལ་བསྒྱུར་ཡ་དང་དེ་གྱད་དེ་གཙོ་བོ་ཕྱི་རྒྱལ་བ་ཁོ་རང་ཚོས་གནང་དགོས་ཡ་ཅིག་རེད། ང་ཚོ་བོད་པས་བྱེད་དགོས་ཡ་གཙོ་བོ་དེ་གལ་ཆེ་ཤོས་ག་རེ་རེད་ཟེར་དུས་ཙང་ད་ལྟ་ང་རང་ཚོས་བོད་པའི་ལག་པ་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེའི་སྒང་ལ་ད་ལྟ་ཡང་རྒྱ་ནག་སྐད་ལ་བཞུགས་བསྡད་པ་དང་། ལེགས་སྦྱར་སྐད་ལ་བཞུགས་བསྡད་པ་བོད་སྐད་ལ་མ་བསྒྱུར་བ་དང་། པཱ་ལིའི་སྐད་ལ་བཞུགས་བསྡད་པ་བོད་སྐད་ལ་མ་བསྒྱུར་བའི་གཞུང་ཚན་མང་པོ་ཅིག་ཡོད་པ་དེ་གྱད་དེ་ཚོ་བོད་སྐད་ལ་བསྒྱུར་ནས་ད་ལྟ་ང་རང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེ་གྱད་དེ་ཁ་སྐོང་བྱེད་དགོས་ཡ་དེ་བོད་པའི་བཀའ་བབས་ཀྱི་ལས་འགན་གལ་ཆེ་ཤོས་དེ་དེ་རེད། དེའི་ཐོག་ལ་ཨ་ནི་འབད་བརྩོན་གནང་དགོས་ཀྱི་རེད། ནུས་ཤུགས་བཏོན་དགོས་ཀྱི་རེད་ཟེར་ནས་བཀའ་སློབ་དེ་གསུམ་གནང་སོང་། དེ་ད་རེད། ཕྱི་རྒྱལ་བ་ཚོ་སོ་སོའི་སྐད་ལ་ཕར་བོད་པའི་བཀའ་འགྱུར་བསྒྱུར་གྱི་ཡིན་ན་ཡང་བསྒྱུར་སྟངས་ག་རེ་ཟེར་བྱེད་ཕྱོགས་སྐོར་ལ་གོམ་པ་དང་པོ་སྤོ་ཡག་གི་སློབ་སྟོན་ཞིག་གནང་སོང་། ང་ཚོ་བོད་པས་ཡང་སྔ་མོ་ཡོད་པ་དེ་རྒྱུན་འཛིན་བྱས་པའི་ཐོག་ལ་ད་དུང་དེ་ཡར་རྒྱས་བཏང་ཡག་དང་དེའི་སྒང་ལ་ཨ་ནི་ཁ་སྐོང་བྱེད་དགོས་ཡག་གི་དགོངས་འཆར་ཡག་པོ་ཞིག་གནང་སོང་། ད་དེ་དངོས་གནས་ཚང་མས་ཐུགས་ལ་བཞག་དགོས་ཡག་ཅིག་རེད་བསམ་གྱི་ཡོད། ལགས་སོ། ད་རྒན་བྱམས་པ་བསམ་གཏན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ད་ཐེངས་རྒྱལ་བ་རིན་པོ་ཆེ་གི་ད་གསུང་ཆོས་གནང་ས་ཁག་ཅིག་དང་དམིགས་བསལ་གྱི་ཚོགས་འདུ་ཚོགས་ས་མང་པོ་ཅིག་ད་ཝཱ་ར་ཎ་སི་ནང་རྟེན་གཞི་བྱས་ཡོད་པའི་གཙུག་ལག་མཐོ་སློབ་ཁང་རེད། ད་ཐེངས་རྒྱལ་བ་རིན་པོ་ཆེ་གིས་ཡང་ཝཱ་ར་ཎ་སི་གཙུག་ལག་མཐོ་སློབ་ཁང་དུ་གསུང་བཤད་གནང་བའི་སྐབས་སུ་ད་མཐོ་སློབ་དེ་ནི་བོད་ཀྱི་ལོ་རྒྱུས་ནང་དགོས་ངེས་པའི་མཐོ་སློབ་ཅིག་ཆགས་ཡོད་ཅེས་གསུང་བཤད་ཚན་པ་ཞིག་གནང་ཡོད་པ་དེ་ཡང་ཚང་མ་ལ་ཞིག་འབུལ་གི་ཡིན། རེད། ད་འདི། དེ་བོད་ཀྱི་ད་མིང་དང་འབྲེལ་བསྡད་པའི་སློབ་གཉེར་ཁང་ཆགས་བསྡད་ཡོད་རེད། སློབ་སྦྱོང་བྱེད་ཡག་ནང་ལ་ཡིན་ནའི་ད་བོད་ཡིག་ནང་ལ་ཡོད་བསྡད་པའི་ད་ག་སོགས་གཞུང་ཚན་ཟེར་བ་རེད་པས། ག་ད་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་གིས་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་ག་ད་ང་ཚོ་འདི་གལ་ཆེན་པོ་ཅིག་ཕྱིན་ཆད་ལོ་རྒྱུས་ནང་ལ་ཡང་སླེབས་ཐུབ་ཡ་ཅིག་གི་ད་ག་ད་སྒྲིག་འཛུགས་ཆགས་བསྡད་ཡོད་རེད། སློབ་གཉེར་ཁང་ཆགས་བསྡད་ཡོད་རེད། རེད། བྱམས་པ་བསམ་གཏན་ལགས། ད་གོང་དུ་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོའི་མཐོ་སློབ་དེ་ལ་ཅིག་དམིགས་བསལ་གྱི་གདེང་འཇོག་ཅིག་གནང་སོང་། ནས་རྒན་བྱམས་པ་བསམ་གཏན་ལགས་ཀྱིས་གསུངས་ན་ཁྱོད་རང་ཚོའི་མཐོ་སློབ་དེ་གི་ད་རག་བར་དུ་ཅིག་ད་ག་རེ་གྲུབ་འབྲས་གལ་ཆེ་ཤོས་ཆེ་ཤོས་ག་རེ་ཅིག་ཐོན་ཡོད་ཀྱི་རེད། ད་གྲུབ་འབྲས་གལ་ཆེ་ཤོས་རེད་པ་གཅིག་གསུངས་ན་གཅིག་ནས་ནི་མཐོ་རིམ་སློབ་གྲྭ་འདི་ག་རེ་ཟེར་དགོས་རེད། འདི་གི་ནང་ལ་སློབ་ཁྲིད་བྱེད་སྟངས་ཡིན་ན་རེད། འཛིན་སྐྱོང་བྱེད་སྟངས་ཡིན་ན་རེད། དེ་གྱད་འདི་ཨ་ནི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་250་ལྷག་ཙམ་ཡོད་པ་དེ་གྱད་དེ་དང་སྔ་མོ་དབྱིན་ཇིའི་འོག་ལ་གནས་པའི་ཨ་ནི་Commonwealth Country་ལུང་པ་དེ་གྱད་དེ་གི་མཐོ་རིམ་སློབ་གྲྭ་སྤྱི་མཚུངས་ཀྱི་ཨ་ནི་ལམ་སྲོལ་དང་། འཛིན་སྐྱོང་དང་སློབ་ཁྲིད་བྱེད་སྟངས་ཡིག་ཚད་བཏང་སྟངས་ཀྱི་ལམ་སྲོལ་འདི་ཆ་ཚང་ང་ཚོ་དེར་ལག་བསྟར་བྱེད་ཀྱི་ཡོད་རེད། ད་ཨ་ནི་འདི་གང་ལ་ཨ་ནི་དེ་ལ་སློབ་ཁྲིད་བྱེད་སྟངས་དེ་འཛིན་གྲྭ་བརྒྱད་པའི་གནས་ཚད་ནས་ཨ་ནི་སློབ་དཔོན་གྱི་འཛིན་གྲྭ་མ་ཐོན་བར་དུ་ལོ་9། སློབ་དཔོན་འཛིན་གྲྭ་ཟེར་ཡ་འདི་MA་གི་ནང་གཅིག་པ་རེད། དེ་བར་དུ་ལོ་9་སློབ་སྦྱོང་བྱེད་ཡ་དེ་དང་དེའི་གི་རྗེས་ལ་PhD་གང་ལྟར་རིག་པའི་ཆུ་གཏེར་གྱི་ཨ་ནི་གནས་ཚད་དེ་ཡང་དེ་བར་དུ་ང་ཚོ་དེ་སློབ་སྦྱོང་བྱས་ཆ་ཚང་གི་ཆ་རྐྱེན་དེ་བསྡད་ཡོད་རེད། ད་མཐོ་རིམ་སློབ་གྲྭ་གཞན་དག་ལ་བལྟས་མ་དགོས་པར་ང་རང་ཚོ་རང་ཚུགས་ཐུབ་པའི་ག་རེ་ཟེར་དགོས་རེད། ཆ་རྐྱེན་ཆ་ཚང་ཡོད་བསྡད་མཁན་དེ་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་མཐོ་རིམ་སློབ་གྲྭ་University་གི་གནས་ཚད་ཆ་ཚང་རུ་ཡོད་བསྡད་མཁན་དེ་འདི་རེད། འདི་གཅིག་པོ་མ་གཏོགས་གཞན་དག་ཡོད་མ་རེད། ལག་ཁྱེར་འདི་ནས་ཐོན་པའི་ལག་ཁྱེར་དེ་གྱད་དེ་འཛམ་བུ་གླིང་དང་ལྷག་པར་དུ་རྒྱ་གར་གྱི་ཡུལ་གྲུ་གང་ག་བ་ཕྱིན་ན་ཡང་མཐོ་རིམ་སློབ་གྲྭའི་ནང་ལ་སློབ་ཚན་འབྲེལ་ཡོད་ཀྱི་སློབ་ཚན་ཡོད་ས་ཚང་མ་ལ་ཨ་ནི་ལག་ཁྱེར་ངོས་ལེན་ཡོད་མཁན་གཅིག་རེད་དེ་ཡོད་རེད། ཨ་ནི་ད་དེ་ལ་ད་ལྟ་བར་དུ་བྱས་རྗེས་གཙོ་བོ་རིམ་ནང་ལ་ད་ང་ཚོ་སློབ་ཁྲིད་བྱས་ལས་ལྷག་པའི་ཉམས་ཞིབ་ཀྱི་ཐོག་ལ་ང་ཚོའི་ལས་ཀ་ག་རེ་བྱེད་དགོས་པ་ཟེར་དུས་གཅིག་དེ་རྒྱ་གར་གྱི་སཾསྐྲྀཏ་ལེགས་སྦྱར་གྱི་མ་དཔེ་ནང་ལ། སྔར་མ་བསྒྱུར་བའི་ལེགས་སྦྱར་གྱི་མ་དཔེ་བོད་སྐད་ལ་མ་བསྒྱུར་བའི་གཞུང་ཚན་དཀོན་པའི་རིགས་དེའང་དེ་འདྲའི་མང་པོ་ཅིག་ཚུར་བོད་སྐད་ལ་བསྒྱུར་གྱི་ཡོད་རེད། དཔེར་ན་སྨན་གྱི་གཞུང་ལ་ཆ་བཞག་ན་ཅཱ་ར་ཀའི་གཞུང་ཟེར་ཏེ་སྨན་གཞུང་གི་ནང་ལ་ལུང་འདྲེན་མང་པོ་ཅིག་ཡོད་རེད་དེ། ད་ལྟ་བར་དུ་བོད་སྐད་ལ་བསྒྱུར་མ་མྱོང་བའི་གཞུང་གལ་ཆེན་པོ་ཆེ་ཤོས་ཅིག་རེད་ཡོད་རེད། དེ་ད་ལྟ་དེ་བོད་སྐད་ལ་བསྒྱུར་ཡོད་རེད། ད་ག་ནང་བཞིན་ཨ་ནི་ལེགས་སྦྱར་གྱི་སྐད་ལ་ཡོད་པའི་སཾསྐྲྀཏ་གི་ཨ་ནི་མ་དཔེ་དཀོན་པོ། དཀོན་པོ། ད་ལྟ་བར་དུ་ཡུལ་གྲུ་ག་བ་ནས་ཡང་པར་རྩ་ནས་འཁོད་མ་མྱོང་བའི་དེ་གྱད་འདི་ང་ཚོས་ཨ་ནི་མ་དཔེ་མང་པོ་ཅིག་ཚུར་དཔེ་བསྡུར་བྱས། ཞིབ་བསྡུར་བྱས། ཞིབ་བསྡུར་ཞུ་དག་བྱས་ནས་ཨ་ནི་དེ་གྱད་འདི་པར་སྐྲུན་བྱས་ཏེ་ང་ཚོ་འདི་མཐོ་རིམ་སློབ་གྲྭ་ནས་ད་ལྟ་བར་དུ་ཕལ་ཆེར་དེབ་200་ལྷག་ཙམ་ཅིག་པར་སྐྲུན་བྱས་ཡོད་རེད། རེད། དེ་ནས་ལེགས་སྦྱར་གྱི་མ་དཔེ་ཁ་མ་ཚང་བ་དེ་གྱད་འདི་སྔ་མོ་བོད་སྐད་ལ་བསྒྱུར་ཟིན་པ་དེ་གྱད་དེ་ནི་བོད་སྐད་ནི་བོད་པས་བསྒྱུར་ནས་ཕར་བསྐྱར་བཅོས་བྱས་ནས་དེ་གྱད་དེ་ཁ་སྐོང་བཟོ་ཡས། ཨ་ནི་ཨོ་དེ་འདྲས་བྱས་ནས་ད་ང་ཚོ་ཉམས་ཞིབ་བྱས་པའི་ཐོག་ལ་ཕལ་ཆེར་ད་ལྟ་བར་དུ་ལྷག་པར་དུ་ནང་པའི་སྔགས་ཀྱི་གཞུང་གི་ཐོག་ལ་ང་ཚོ་མཐོ་རིམ་སློབ་གྲྭའི་འདི་ནས་ལེགས་སྦྱར་གྱི་སྐད་ལེགས་སྦྱར་གྱི་གཞུང་དཀོན་པ་བསྐྱར་ཞིབ་ཞུ་དག་བྱས་ནས་པར་སྐྲུན་བྱས་པ་དང་མ་ཚང་བ་ཁ་སྐོང་བྱས་ནས་ཡང་པར་སྐྲུན་བྱས་པ་200་ལྷག་ཙམ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་ནང་པའི་སྔགས་ཀྱི་ཐོག་ལ་ག་རེ་ཟེར་དགོས་རེད། དུས་དེབ་ཅིག་ད་ཕལ་ཆེར་ལོ་20་ཙམ་བར་དུ་ད་ལྟ་ཕལ་ཆེར་སི་རིས་50་ཐམ་པ་བར་དུ་སླེབས་ཡོད་རེད། ད་འདི་འཛམ་བུ་གླིང་མཐོ་རིམ་སློབ་གྲྭ་ག་ནས་ཡང་པར་སྐྲུན་བྱས་ཡོད་མ་རེད། དེ་འདྲ་ཅིག་ང་ཚོ་འདི་ནས་པར་སྐྲུན་བྱེད་དགོས་རེད། འོ་ད་འདི་གིས་མཚོན་པའི་ག་རེ་ཟེར་དགོས་རེད། ད་སློབ་གྲྭ་འདི་གི་བྱེད་སྟངས་རེད་པ། འདི་དང་གང་ལྟར་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཕལ་ཆེར་གཞན་དང་མ་འདྲ་བ་ཅིག་ཡོད་པ་ཡིན་ཙང་ཨ་ནི་ཏོག་ཙམ་ད་ཏན་ཏན་རྗེས་མ་ལོ་རྒྱུས་ཀྱི་ནང་ལ་ལྷག་ཡ་ཅིག་རེད་བསམ་གྱི་འདུག། ལགས་སོ། རྒན་བྱམས་པ་བསམ་གཏན་ལགས། དེ་ནས་ཚེ་རིང་དབང་རྒྱལ་ལགས། ད་ཐེངས་འདི་རྒྱལ་བ་རིན་པོ་ཆེ་གི་ཝཱ་ར་ཎ་སི་གི་ད་མཛད་འཕྲིན་གཙོ་བོ་དེ་གསུང་ཆོས་རེད། ད་ཁྱོད་རང་གསུང་ཆོས་ཀྱི་ཐད་ལ་བཅར་ཡ་གི་སྐབས་ལ་ད་གསུང་ཆོས་ཞུ་མཁན། ལགས་སོ། གསུང་ཆོས་ཞུ་མཁན་ད་ཅིག་བོད་པ་དང་ཡང་དེ་བཞིན་དུ་ཕྱི་རྒྱལ་པ་མང་པོ་ཅིག་ཡོད་རེད། ད་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་ལ་ཅིག་གསུངས་སོང་། ཁྱོད་རང་ཚོ་ཡི་གེ་ཤེས་མཁན་ཚོས་ད་གསུང་ཆོས་ཉན་ཡ་ཡི་སྒང་ལ་མཆན་རྒྱག་དགོས་པ་དེ་ཚོ་མཆན་བརྒྱབ་ན་ཡག་གི་རེད་དེ་འདྲ་གསུངས་སོང་། ང་རང་ཚོ་བོད་པ་གི་ཆོས་ཞུ་མཁན་དང་ཕྱི་རྒྱལ་གྱི་ཆོས་ཞུ་མཁན་དེ་ཚོ་ནང་ན་ཅིག་མཆན་རྒྱག་མཁན་མང་པོ་ཅིག་མཐོང་སོང་ངས། ཨོ། ད་མཆན་རྒྱག་མཁན་དེ་ཚོ་ཕལ་ཆེར་ག་རེ་ཟེར་དགོས་རེད། ད་བོད་པ་མ་ཡིན་མཁན་ག་རེ་ཟེར་དགོས་རེད། ད་འདི་ནས་ཧི་མ་ལ་ཡའི་རི་རྒྱུད་ནས་ད་མོན་པ་དང་ལ་དྭགས་དང་ད་ཁུ་ནུ་ཁ་ཤས་མང་པོ་ཞིག་ཡོད་རེད་པ། རེད། འོ་དེ་ཚོ་མ་ཡིན་པའི་ད་ཕྱི་རྒྱལ་ཁག་ནས་རེད་པ། ད་ཨ་མི་རི་ཀ་དང་ཨ་ནི་ཅིག་ཁེ་ན་ཌ་དང་ད་དེ་ནས་ཁ་སོ་ཤར་ཕྱོགས་བལྟས་པ་ཡིན་ན་ཡང་ཐའེ་ཝན་དང་ཨ་ནི་ཐའི་ལེན་དེ་ག་ནས་ཁ་ཤས་ཕེབས་འདུག་བ། རེད། འོ་ད་དེ་ཚོའི་རིགས་ཀྱིས་ད་མཆན་རྒྱག་མཁན་དེ་མང་པོ་ཞེ་དྲག་འདུག་ཚང་མ་ད་ཕལ་ཆེར་སོ་སོའི་སྐད་ཡིག་ཐོག་ལ་རེད། ད་མཆན་རྒྱག་མཁན་དེ་ད་ཡིན་ནའི་ག་རེ་ཟེར་དགོས་རེད། ད་བོད་ཡིག་ཤེས་མཁན་ཚོ་གིས་ད་མཆན་རྒྱག་མཁན་དེ་དཀོན་པོ་ཞེ་དྲག་རེད་འདུག་ད་མ་གཞི་དེ་མིན་འགྲོ། ད་གསུང་ཆོས་ད་ག་རང་སྤྱོད་འཇུག་དང་ད་ག་རང་ཨ་ནི་ཅིག་སྤྱོད་འཇུག་དང་སྒོམ་རིམ་བར་པ། ད་གཞུང་དེ་ཉིད་ད་ཐེངས་མང་པོ་ཞིག་ད་ཞུས་ཚར་བ་ཡིན་ཙང་དེ་ཡིན་འགྲོ་བསམ་གྱི་རེད། བྱས་ཙང་མཆན་རྒྱབ་མཁན་ད་དཀོན་པོ་ཞེ་དྲག་རེད་འདུག་ད་གཞོན་སྐྱེས་ཁ་ཤས་ལ་མ་གཏོགས། ལགས་སོ། ཚེ་རིང་རྒྱལ་ལགས། ད་དེ་ཡང་བོད་པ་ནང་གི་ད་ཡི་གེ་མི་ཤེས་མཁན་མང་པོ་ཞིག་ཡོད་སྲིད་ཀྱི་རེད། ད་ཅིག་དེ་འདྲ་ཞིག་ནས་མཆན་རྒྱག་མ་ཐུབ་པ་ཡོད་སྲིད་ཀྱི་རེད། ཡང་ན་དགེ་འདུན་པ་ཚོ་མང་པོ་ཞིག་གིས་མཆན་བརྒྱབ་ནས་ཞེ་པོ་ཞིག་ཉན་གྱི་ཡོད་ཀྱི་རེད་བ། ཨོ་ད་དགེ་འདུན་པ་དེ་མཆན་རྒྱག་མཁན་ཞེ་དྲག་མཐོང་ཡ་མི་འདུག་ད་དེ་ཕྱི་ནང་དགེ་འདུན་པ་དེ་རེད་པ། ད་སོ་སོའི་གྲྭ་ཚང་ཁག་ལ་དཔེར་ན་སྤྱོད་འཇུག་དང་སྒོམ་རིམ་བར་པ་དེ་ཚོ་ཁྲིད་གནང་གི་ཡོད་རེད་པ། རེད། དཔེ་ཁྲིད་གནང་གི་ཡོད་རེད་པ། ཨ་ནི་ད་དེ་ལ་ཡ་ད་སོ་སོའི་ག་རེ་ཟེར་དགོས་རེད། ད་རྒྱུད་པའི་གི་བྱིན་རླབས་ཞུ་ཡ་དང་ཨ་ནི་ད་ཡང་ཁོ་ཞུས་པ་ཡིན་ན་མི་འདྲ་བ་ཅིག་ཡོད་ཙང་འདི་ཞུས་པ་རེད་མ་གཏོགས་ཅིག་མཆན་རྒྱག་ཡ་དེ་འདི་ཚོ་ཞེ་དྲག་མང་པོ་ཞིག་ཆགས་ཀྱི་ཡོད་རེད། ད་དགེ་འདུན་པ་ཕལ་ཆེ་བ་ཡང་། རེད། ད་རེད། ལགས་སོ། རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡང་གསུང་ཆོས་ཀྱི་སྐབས་སུ་ད་གཞིས་བྱེས་བོད་མི་ཡོངས་ལ་བཀའ་སློབ་སྩལ་ནས་ང་རང་ཚོ་ཕ་མེས་ཡང་མེས་ནས་མར་སྤེལ་བའི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དེ་མ་བརླག་པ་བྱེད་དགོས་ཞེས་ནན་ཏན་གྱིས་གསུངས་ཡོད་པས་དེ་ཚན་པ་དེ་ཡང་ཚང་མ་ལ་ཞིག་འབུལ་གི་ཡིན། ད་ང་རང་ཚོ་བོད་གངས་ཅན་གྱི་བོད་མི་ཚོ་ལ་བཙན་བྱོལ་བ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཁོངས་ནས་ཆེད་མངགས་ཡིན་ན་ཕེབས་བཞུགས་པ་ཚོ་ཡིན་ནའི་འདྲ། གང་ལྟར་ང་རང་ཚོ་གངས་ཅན་པ་ཟེར་བ་ཆགས་བསྡད་ཀྱི་ཡོད་རེད། ཁོ་ད་ག་ཚོད་རེད། གྲོགས་པོ་ཆགས་བྱས་ཨ་ནི་ཅིག་སྐད་ཆ་བཤད་བསྡད་ཡ་རོ། ཉམས་མྱོང་ཅིག་སྤེལ་རེས་བྱེད་བསྡད་ཡ་རོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་ནང་པའི་ཆོས་གྲོགས་ཚོ་ནང་ལ་ཡ་འབྲེལ་བ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེའི་སྟེང་གི་ཚོ་སྡོམ་རུབ་ཚུར་བརྒྱབ་ཡོང་དུས་ཕལ་ཆེར་སངས་རྒྱས་པའི་ཆོས་གཅིག་ལ་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་བརྒྱུད་ནས་ཨ་ནི་ད་ག་ནང་བཞིན་སློབ་དཔོན་ཐུགས་རྗེ་ཅན་བྱས། ད་ལྟ་ཐད་ཀར་ད་འབྲེལ་བ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཕལ་ཆེར་རྒྱ་ཆེ་ཤོས་སྤུས་དག་ཤོས་ཡིན་བསྡད་པ་དེ་ཕལ་ཆེར་ཟེར། ལགས་སོ། དེ་ནས་རྒན་བྱམས་པ་བསམ་གཏན་ལགས། ད་རུང་ང་ཚོ་ཚན་པ་ལ་ཐུང་ཐུང་ཅིག་ནས་བཏང་ཡ་མ་གཏོགས་ཚང་མ་བཏང་ཐུབ་ཀྱི་མི་འདུག་དེ་ནས་རྒན་བྱམས་པ་བསམ་གཏན་ལགས། ད་རྒྱལ་བ་རིན་པོ་ཆེས་ད་ཐེངས་གསུང་ཆོས་ཀྱི་ཞོར་ནས་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ཚོགས་འདུ་མང་པོ་ཞིག་ཚོགས་ཡོད་རེད། དེ་ནང་གི་ཚོགས་འདུ་གཅིག་ནི་ད་རྒྱལ་སྤྱིའི་འདུལ་བའི་ཚོགས་འདུ་ཆེན་མོ་ཞིག་ནི་རྒྱལ་སྤྱིའི་འདུལ་ཁྲིམས་ཀྱི་སྐོར་ནས་ཚོགས་འདུ་ཞིག་ཚོགས་འདུག་བ། ཚོགས་འདུ་དེ་གི་སྐོར་ནས་ངོ་སྤྲོད་ཅིག་གནང་ན། ཚོགས་འདུ་འདི་གལ་ཆེན་པོ་ཅིག་ཆགས་སོང་། ཚོགས་འདུ་འདི་གལ་ཆེན་པོ་ཅིག་དང་གྲུབ་འབྲས་ཡག་པོ་བྱུང་སོང་། ཕལ་ཆེར་འདི་ད་ལྟ་ང་ཚོ་ད་ནང་པའི་སྤྱི་བཏང་ནས་ནང་པའི་འདུལ་བའི་ནང་དུ་སྡེ་པ་18སྐད་ཆ་བཤད་ཀྱི་ཡོད་རེད། སྡེ་པ་18ཀྱི་ནང་ནས་ད་ལྟ་ང་ཚོ་སྡེ་པ་18ཀྱི་ནང་ད་དངོས་སུ་ལག་བསྟར་ཡོད་པ་དེ་བོད་ལ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། དེ་ནས་ཐའི་ལེན་དང་འབར་མ་ལ་སོགས་པ་དེ་གྱད་དེ་ལ་གནས་བརྟན་སྡེ་པའི་འདུལ་བ། དེ་ནས་ཐའི་ག་རེ་ཟེར་རེད། ཕ་གི་ག་རེ་ཟེར་རེད། ཐའི་པའི་སྡེ་པ་ལ་ཆོས་སྲུང་སྡེ་པ་ཟེར་ནས་སྡེ་པ་གསུམ་མ་གཏོགས་ཕལ་ཆེར་ད་གཞུང་དང་ལག་ལེན་ཡོད་མ་རེད། བྱས་ཙང་སྡེ་པ་དེ་གྱད་ཚང་མའི་ནང་ཡིན་ན་ཨ་ནི་དགེ་སློང་ཕེབས། དགེ་སློང་ཕེབས་ནས་འདི་ཉི་མ་གསུམ་གྱི་རིང་ལ་ག་རེ་ཟེར་རེད། ཕར་སྦྱང་བཤད་བྱས། སྦྱང་བཤད་བྱས་པ་དེ་གི་གྲུབ་འབྲས་མཐའ་མར་གཅིག་ལ་ཡག་ཤོས་གཅིག་ག་རེ་བྱུང་སོང་ཟེར་དུས་ཙང་ནས་ནམ་རྒྱུན་ཡོངས་གྲགས་གཅིག་ལ་ལྷག་པར་དུ་གནས་བརྟན་སྡེ་པའི་དགེ་སློང་དེ་གྱད་དེ་གི་འབར་མ་ལ་སོགས་པ་ཐའི་ལེན་ལ་སོགས་པའི་དགེ་སློང་དེ་གྱད་དེ་གི་བོད་པའི་ཁོ་རང་ཚོ་གི་མཐོང་ཚུལ་དང་ཁོ་རང་ཚོ་གི་མཐོང་ཚུལ་དེ་ག་འདྲས་བྱུང་བ་ཟེར་དུས་བོད་པའི་གྲྭ་པ་དེ་གྱད་དེ་གཅིག་གསང་སྔགས་ཀྱི་ཉམས་ལེན་བྱས་བསྡད་ཡ་གཅིག་དང་། དེ་འདྲས་ཅིག་མ་གཏོགས་པའི་འདུལ་བའི་ལག་ལེན་དེ་ཨ་ཡོད་ན་ཕལ་ཆེར་ཡོད་མ་རེད་བསམ་པ་ཅིག་ཁོང་ཚོས་དགོངས་འཆར་དེ་ཡོད་རེད། དེ་ཡིན་ཙང་ད་རེས་འདིར་ཉི་མ་གསུམ་གྱི་རིང་ལ་འདུལ་བའི་ལག་ལེན་དེ་གྱད་དེ་ཕར་བཤད་ཚུར་བཤད། ཨ་ནི་སོ་སོའི་སོ་སོའི་སྐད་ལ་གཞུང་འདུལ་བའི་གཞུང་ག་རེ་ཡོད་པ་དེ་གྱད་དེ་གི་ལག་ལེན་ག་རེ་ཡོད་པ་དེ་གྱད་དེ་ཕར་ཚུར་སྦྱང་བཤད་བྱས་ཡོང་པའི་སྐབས་ལ་ཨ་ནི་ཁོང་ཚོ་ཚང་མ་ག་རེ་ཟེར་རེད། ཁོ་རང་ཚོའི་གནས་བརྟན་སྡེ་པའི་གཞུང་ལུགས་གང་འདུལ་བའི་གཞུང་ལུགས་གང་ཡོད་པ་དེ་ལས་བརྒལ་དུ་ཅིག་བོད་པའི་འདུལ་བའི་གཞུང་ལུགས་ནང་ལ་ཡོད་པ་དང་། དེ་ནས་ཁོང་ཚོ་ལ་གང་ཡོད་པ་དེ་གྱད་དེ་ལག་ལེན་དང་གཞུང་གི་ག་རེ་ཟེར་རེད། ཁྲིད་དང་བཅས་པ་བོད་པའི་ནང་ལ་ཡོད་པ་དང་དེ་གྱད་ཚང་མ་ངོ་སྤྲོད་རུ་བྱུང་། ཨ་ནི་ཕན་ཚུན་གཉིས་ཆ་དཔེ་ཉི་མ་གསུམ་པ་གྱེས་ཡོང་པའི་སྐབས་ལ་ཨ་ནི་ཅིག་གི་དང་པོའི་དགོངས་ཚུལ་ར་བ་དེ་ཅིག་བོད་ནང་ལ་འདུལ་བའི་ལག་ལེན་ཡོད་མ་རེད་དགོངས་པའི་དགོངས་ཚུལ་ར་བ་དེ་གྱད་དེ་མེད་པ་ཆགས་ནས་ཨ་ལས་བོད་ཀྱི་ནང་ལ་ཡང་འདུལ་བའི་དགོངས་ཚུལ་འདུག་ལག་ལེན་འདུག་ དེ་རྗེས་དེ་ཡོད་པ་ཙམ་མ་ཚད་ང་ཚོ་གནས་བརྟན་གྲས་པའི་ནང་ལ་ཡོད་པ་ལས་ལྷག་པར་རྒྱས་པ་དང་ཨ་ནི་ཞིབ་ཚགས་འདུག་དེ་ནས་ང་ཚོ་ཕལ་ཆེར་ང་ཚོ་ཡང་ཁོང་ཚོའི་རྩ་ནས་ཅིག་སྦྱང་དགོས་ཡ་བཟོ་འདྲ་པོ་དང་ང་ཚོ་ཡང་ཏན་ཏན་ཁོང་ཚོའི་ནང་ལ་གང་ཡོད་པ་དེ་རྗེས་དེ་ལ་ཉམས་ཞིབ་དང་ཨ་ནི་ཅིག་དཔྱད་པ་བྱེད་དགོས་ཡ་འདྲ་པོ་ཞིག་འདུག་བསམ་པ་དེ་འདྲ་ཅིག་གི་དགོངས་འཆར་བྱུང་སོང་། ད་དེ་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་ཡོད། ལགས་སོ། ད་རྒན་བྱམས་པ་བསམ་གཏན་ལགས་དོགས་པ་ཆེན་པོ་ཅིག་སེལ་འདུག་ཡང་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་ད་ནང་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ཅིག་དུས་རབས་21པ་དང་འཚམ་པ་གི་ནང་ཆོས་ཉམས་ལེན་བྱེད་མཁན་ཅིག་བྱ་དགོས་ཟེར་ནས་བཀའ་སློབ་མང་པོ་ཅིག་གནང་འདུག་ད་རྒན་བྱམས་པ་བསམ་གཏན་ལགས་གསུངས་ན་དུས་རབས་21པ་དང་འཚམ་ཡ་གི་ནང་ཆོས་ཉམས་ལེན་པ་དེ་ག་འདྲ་ག་འདྲ་ཅིག་ཡིན་དགོས་ཀྱི་རེད། ཨོ་ད་ལོ་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་གཅིག་ལ་གཅིག་ཞོར་དུ་གཅིག་དུས་རབས་21པའི་ནང་པ་བྱེད་དགོས་ཀྱི་རེད་གསུང་ཡ་གཅིག་མ་གཏོགས་དེ་ལ་ཞེ་དྲག་གི་རྒྱས་བཤད་རུ་ཕལ་ཆེར་གང་གནང་མ་སོང་། ཡིན་ན་ཡང་ད་ནི་སྔོན་མ་ཡང་དེའི་སྐོར་ལ་རྒྱས་བཤད་གནང་སོང་། སྤྱིར་བཏང་ནི་ནམ་རྒྱུན་ཡོངས་གྲགས་ནས་སྐྱབས་མགོན་རིན་པོ་ཆེ་དེའི་སྐོར་ལ་ཡོངས་གྲགས་ནས་གསུང་བསྡད་ཀྱི་འདུག་བ། ད་ལྟ་དུས་རབས་21པའི་ནང་པ་བྱེད་དགོས་ཀྱི་རེད་ཟེར་ཡ་འདི་ཕལ་ཆེར་འདི་འདྲར་གསུང་གི་འདུག་བ། ནམ་ཞིག་འགྲེལ་བཤད་སྐྱོན་དུས་བཏང་ནས། ནམ་རྒྱུན་ང་རང་ཚོ་བོད་པ་ཡིན་ནའི་རེད། ཅིག་འཛམ་བུ་གླིང་གཞན་དག་ལ་ཡིན་ནའི་རེད། ཆོས་ལུགས་ག་བ་ཡིན་ན་སྔ་མོ་ཡིན་ན་ཕལ་ཆེར་མང་ཆེ་འདི་ཡིད་ཆེས་དང་དད་པའི་རྗེས་སུ་འབྲང་བསྡད་པ་དེ་གཙོ་ཆེ་ཤོས་རབ་ཅིག་རེད་པ། རེད། ད་ད་ལྟ་དུས་རབས་21པ་འདིའི་ནང་ལ་སླེབས་ཡོང་དུས་ཙང་ནས་ནང་པ་ཙམ་མ་ཡིན་པའི་ལུང་པ་གཞན་དག་ཚོ་ནང་ལ་ཡིན་ན་ཆོས་ལུགས་གཞན་དག་ཚོ་ལ་དད་པ་བྱེད་མཁན་དང་ཨ་ནི་ཡིད་ཆེས་བྱེད་མཁན་སྔ་མོ་ནང་བཞིན་བས་དད་པའི་རྗེས་འབྲང་དེ་དཀོན་དུ་དཀོན་དུ་ཚང་མ་ད་དེང་སང་ཚང་མ་བས་སོ་སོའི་རྒྱུ་མཚན་དང་རིགས་པའི་སྒོ་ནས་དཔྱད་པ་བྱས་ནས་ཨ་ནི་ཁས་ལེན་མཁན་ཅིག་གི་དུས་ཚོད་ཅིག་ཡིན་ཙང་དུས་ཚོད་འདི་གི་ནང་ལ་ཡང་ཨ་ནི་ནང་པ་ཟེར་ཡ་འདི་ཅིག་སྔ་མོ་ནང་བཞིན་ཅིག་ཡིད་ཆེས་དང་དད་པ་གཅིག་པོ་གི་རྗེས་སུ་འབྲངས་པ་དེ་མ་ཡིན་པ་བྱས་ནས། ནང་པའི་གཞུང་ལུགས་དེ་གྱད་ལ་ཐོས་བསམ་སློབ་གཉེར་བྱས་ནས་ཨ་ནི་ནང་པའི་གནད་དོན་དེ་གྱད་དེ་ཤེས་པ་བྱས་ནས་ཨ་ནི་ནང་པ་བྱེད་དགོས་ཀྱི་རེད་ཟེར་ཡ་དེ་དུས་རབས་21པའི་ནང་པ་ཟེར་ཡ་དེ་དེ་གསུང་གི་འདུག་བ། རེད་རེད། དུས་རབས་21པའི་ནང་པ་ཟེར་ཡ་དེ་ནང་པ་པའི་དད་པ་དང་ཡིད་ཆེས་ཙམ་མ་ཡིན་གཅིག་པོ་མ་ཡིན་པའི་ནང་པའི་གཞུང་ལུགས་དེ་གྱད་དེ་ལ་སློབ་གཉེར་བྱས་སློབ་སྦྱོང་བྱས་སློབ་སྦྱོང་གཞུང་ལ་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་དེ་ད་ལོ་ཡང་གསུང་ཆོས་སྐབས་ལ་ཞེ་དྲག་གི་ནན་པོ་ཐེངས་མང་པོ་གསུངས་གནང་སོང་ང་། རེད། བྱས་ཙང་སློབ་སྦྱོང་བྱས། ནང་པའི་ཨ་ནི་བསླབ་བྱ་དེ་གྱད་དེ་ངོ་ཤེས་པ་བྱས། ངོ་འཕྲོད་པ་བྱས། རྒྱུ་མཚན་ཤེས་པ་བྱས། ཨ་ནི་ཤེས་པའི་ཐོག་ནས་རེད་རེད་རེད། ཨ་ནི་ལགས་སོ། ནང་པ་ཅིག་བྱས་འདི་ད་ཞེ་དྲག་གལ་ཆེན་པོ་རེད། འདི་ད་དུས་རབས་21པའི་ནང་པ་ཟེར་ཡ་དེ་དེ་འདྲས་ཅིག་གོ་གི་རེད་ཟེར་ནས་དེ་འགྲེལ་བཤད་སྐྱོན་གནང་གི་འདུག་བ་ནམ་རྒྱུན་ནས། ལགས་སོ། དེ་ནས་ཚེ་རིང་དབང་རྒྱལ་ལགས། ད་ཐེངས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་སུ་ཡང་ཕྱི་རྒྱལ་ནས་ཡོང་མཁན་མི་1800ལྷག་སླེབས་འདུག་ནི་གསར་འགྱུར་ནང་དུ་བཀོད་འདུག་དེ་ནས་ཕྱི་རྒྱལ་པ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་འདུག་རྒྱལ་བ་རིན་པོ་ཆེ་གིས་ཕྱི་རྒྱལ་པ་དེ་ཚོ་དམིགས་བསལ་གྱི་བཀའ་སློབ་ག་རེ་སྩལ་སོང་། ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་ཆགས་སོང་། ཕྱི་རྒྱལ་བ་རྣམས་ལ་ཡ་ད་ག་རེ་ཟེར་དགོས་རེད། ཁོང་ཚོས་བཀའ་སློབ་གནང་པའི་སྐབས་འདི་ལ་ཡ་ད་གཙོ་བོ་འདི་རེད་ད། སོ་སོའི་ཕ་མེས་ཀྱི་ད་ཆོས་ལུགས་ཤིག་ཡོད་རེད་པ། འོ་འདི་བརྗེ་པོ་རྒྱག་ཡ་འདི་ཨ་ནི་ཞེ་དྲག་གི་ད་ག་རེ་ཟེར་དགོས་མགོ་རྙོག་པོ་དང་དཀའ་ངལ་ཅན་ཞིག་རེད། འདི་བཀའ་སློབ་གནང་གི་འདུག་པ། རེད། ལགས། རེད། ད་གཙོ་བོ་བཀའ་སློབ་འདི་འདི་ལ་གནང་གི་འདུག་ད་ཡང་ཕྱི་རྒྱལ་བ་ཚོའི་ནང་ལ་ཡང་ད་ང་ཚོའི་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་གྱི་ད་ཆོས་བརྒྱུད་ཆེན་པོ་བཞི་ལ་སོགས་པ་འདི་འདྲས་སོ་སོ་སོ་གི་ད་ཆོས་བརྒྱུད་མི་འདྲ་བ་སོ་སོ་སོའི་ད་བརྒྱུད་པ་དག་ལ་ཡང་ཞུགས་མཁན་འདི་ཚོ་ཡང་ཅིག་ཆོས་ལུགས་ཕན་ཚུན་ཅིག་འཐེན་འཁྱེར་གནང་ཡ་དང་འདི་འདྲས་ཀྱི་ད་བསམ་པ་མེད་པ་ཅིག་ད་གོ་གི་རེད། དེའི་བཀའ་སློབ་ཡང་ཡང་གནང་གི་འདུག་ལགས། རེད། ད་ད་རུང་དེ་མ་གཏོགས་ཡང་ཧི་མ་ལ་ཡའི་རི་རྒྱུད་ནས་ཡང་ཅིག་གསུང་ཆོས་ཞུ་མཁན་ད་ཕལ་ཆེར་མི་7000ཙམ་སླེབས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ཡང་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་མཁན་དེ་ལ་དམིགས་བསལ་གྱི་བཀའ་སློབ་གནང་ཡ་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཧི་མ་ལ་ཡ་གི་མི་རྒྱུད་ཀྱི་མི་སྣ་དེ་ཚོ་ཚང་མ་བོད་ཀྱི་འཐབ་རྩོད་ལ་དེ་གདུང་སེམས་མཉམ་སྐྱེད་དང་བོད་ཀྱི་འཐབ་རྩོད་ལ་མཉམ་ཞུགས་གནང་དགོས་ཡ་གི་དེ་འདྲ་གི་བཀའ་སློབ་ཞིག་ར་གནང་ཡོད་རེད་པས། འོ་དེ་བཀའ་སློབ་གནང་སོང་། དེ་ད་བཀའ་སློབ་ཀྱི་མཇུག་དེ་ལ་ཡ་ད་བོད་མིའི་འཐབ་རྩོད་ལ་ཡ་ད་ཧི་མ་ལ་ཡའི་རི་རྒྱུད་མི་རིགས་རྣམ་པ་ཚོས་ཀྱི་ད་གདུང་སེམས་མཉམ་སྐྱེད་གནང་པ་དེ་ཨ་ནི་ནང་པའི་བསྟན་པ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ད་༸སྐྱབས་མགོན་ཆེན་པོས་ད་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར་དེ་མར་བཀའ་གནང་སོང་། དེ་འདྲས་བཀའ་གནང་སོང་། ལགས་སོ། ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་ཐེངས་ད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་དེ་ཚོ་ཅིག་གསུང་བཤད་གནང་ཡ་ཡི་སྐབས་དེ་ལ་ད་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བའི་མི་རྣམས་ལ་མཚོན་ན་ཅིག་བོད་པ་རྣམས་བཙན་བྱོལ་དུ་ཆགས་ནས་ལོ་51ཕྱིན་པའི་རིང་དེ་ལ་རྐྱེན་ངན་གྲོགས་ཤར་ལྟ་བུར་ཆགས་ནས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་རྣམས་ཀྱི་གསུང་ད་ཅིག་ནང་ཆོས་ལ་ཉམས་ལེན་བྱ་མཁན་དང་དེ་ཚོ་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་རེད་ཟེར་ནས་གནས་ཚུལ་དེ་འདྲ་ཡི་སྐོར་ནས་ཡང་ཅིག་གསུངས་སོང་བ་རེད་པས། ལགས་རེད་ལགས་རེད། ད་ག་རང་བཀའ་གནང་སོང་། རེད་རེད་རེད། ལགས་སོ། ད་མ་གཏོགས་དེ་རྒན་བྱམས་པ་བསམ་གཏན་ལགས། ད་ཐེངས་ད་ཕྱི་རྒྱལ་ནས་ཡོང་མཁན་མང་པོ་ཞིག་འདུག་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་མཁན་མང་པོ་ཞིག་འདུག་ན་རྒྱ་ནག་རང་ནས་རྒྱ་ནག་སྐམ་ས་ནས་གསུང་ཆོས་ཞུ་མཁན་སླེབས་འདུག་ང་ལ་དྲི་བ་འདུག་པས། རྒན་བྱམས་པ་བསམ་གཏན་ལགས་ཡིན་འདྲ། རྒྱ་ནག་སྐམ་ས་ནས་ད་འདི་ག་ཚོད་ཕེབས་ཡོད་ན་དམིགས་བསལ་ང་ལ་ཞིབ་ཆ་ཞིག་ཞུ་ཡ་མེད། ག་རེ་ཟེར་ན་ང་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་སུ་སུ་ཕེབས་ཡོད་དང་དེའི་སྐོར་དེ་ཞེ་དྲག་གི་ང་ལྟ་ལོང་བྱེད་ལོང་སྐད་བྱུང་མ་སོང་། ལགས་སོ། དེ་འདི་ཞུ་ཡ་གསལ་པོ་ཞུ་ཡ་མེད་ལ། ལགས་སོ། ད་ཐེངས་ད་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཚན་པ་གཅིག་གི་ནང་ན་ད་ད་ལྟ་རྒྱ་ནག་གི་ནང་ནས་ཉམས་ཞིབ་གནང་བ་ལྟར་ན་རྒྱ་ནག་ནང་ལོགས་སུ་ཅིག་ནང་ཆོས་ལ་དད་པ་བྱ་མཁན་ས་ཡ་300་ལྷག་ཙམ་ཟིག་ཡོད་པ་དང་དེ་འདྲ་གནས་ཚུལ་ཐོན་ཡོད་པ་དང་། ཡང་དེ་ག་ནང་བཞིན་ཨ་མེ་རི་ཀ་ནང་ནས་ཉམས་ཞིབ་པ་ཞིག་གིས་ཞིབ་འཇུག་བྱས་པ་ལྟར་ན་རྒྱ་ནག་གི་ནང་ན་ནང་ཆོས་ལ་དད་པ་བྱ་མཁན་མི་ས་ཡ་100་ཐམ་པ་བརྒལ་བ་ཞིག་ཡོད་ཟེར་ནས་དེ་འདྲ་གི་གསུང་བཤད་ཅིག་བཀོད་འདུག་དེ་ནས་ཚེ་རིང་དབང་རྒྱལ་ལགས་ཀྱིས་དེའི་རྒྱ་ནག་སྐམ་ས་ནས་ཡོང་བའི་ཆོས་ཞུ་མཁན་དེ་འདྲ་མཐོང་སོང་བས། ཨོ་ད་འདི་སོ་སོས་རྒྱ་སྐད་ཤེས་ཀྱི་མེད་ཙང་ཨ་ནི་ཁོང་ཚོའི་མཉམ་དུ་ཅིག་འབྲེལ་བ་ཟེར་ཡོང་གི་མི་འདུག་བ། ད་རྒྱ་རིགས་ཡིན་པ་འདི་འདྲས་མཐོང་ཡ་ད་མང་པོ་ཞེ་དྲག་འདུག་རེད་རེད་རེད། ད་འདི་ཕལ་ཆེར་ཐའེ་ཝན་ནས་ཡིན་ན་ཡང་མིན་ན་ད་ལྟ་སིང་ག་པུར་ནས་མང་པོ་ཞེ་དྲག་ཕེབས་འདུག་བ། རེད། སིང་ག་པུར་ནས་ཡིན་ན་ད་འདི་ཕལ་ཆེར་ག་རེ་ཟེར་དགོས་རེད། ཚོད་མ་ཐིག་གི་ཚོད་ཅིག་རེད། ལགས་སོ། ད་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ང་རང་ཚོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཉེ་ཆར་ཉིན་ལྔའི་རིང་ད་གནས་ཆེན་པོ་ཝཱ་ར་ཎ་སི་རུ་མཛད་འཕྲིན་མང་དུ་བསྐྱངས་པའི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་བརྒྱུད་ནས་ལས་རིམ་ནང་དུ་མཉམ་ཞུགས་བྱེད་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ལེ་ཚན་གྱི་ནང་དུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་ལས་རིམ་མང་པོ་ཞིག་གོ་སྒྲིག་བྱས་ཡོད་པས། ལས་རིམ་དེ་དག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། འདི་ལོའི་ནང་རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲི་རིམ་པ་དང་པོ་དེ་ཞུས་ཟིན་པའི་རྗེས་སུ། ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ། བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས་སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་གསུམ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་ཞུ་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་2་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་2་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་2་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བཅས་ཡིན། དེ་ནས་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་བརྒྱུད་ལམ་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་མཐའ་མའི་འགྲན་བསྡུར་གྱི་གླེང་རྩོད་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3་པའི་ཚེས་4་ཀུན་གླེང་ལས་རིམ་ཐོག་ལ་བཀའ་བློན་ཁྲི་པའི་འོས་མིའི་འགྲན་བསྡུར་གྱི་གླེང་རྩོད་དེ་དག་ཇི་འདྲ་བྱུང་མིན་གྱི་ཐད། འབྲེལ་ཡོད་མི་སྣ་མགྲོན་འབོད་ཀྱིས་བསྐྱར་ཞིབ་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ང་ཚོའི་རླུང་འཕྲིན་ལས་རིམ་གྱི་ནང་ལ་རེས་གཟའ་མིག་དམར་ནམ་ཡིན་གྱི་སྔ་དྲོ་དང་དགོང་དྲོའི་ལས་རིམ་ཁག་གི་ཐོག་ལ་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་ཡོད་དམིགས་བསལ་ལས་རིམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་བཅས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། དེ་ནས་ཚེ་རིང་དབང་རྒྱལ་ལགས། ད་ཐེངས་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡ་གི་སྐབས་དེ་ལ་ཡང་བོད་ནས་ད་གསུང་ཆོས་ཞུ་མཁན་མི་1800་ལྷག་སླེབས་ནས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ཚོ་དམིགས་བསལ་གྱི་བཀའ་སློབ་ཅིག་གནང་འདུག་དེ་གི་སྐོར་ནས་ཁྱེད་ང་རང་ཚོ་རླུང་འཕྲིན་གྱི་ནང་དུ་ཡང་གནས་ཚུལ་བཏང་ཡོང་བ་རེད། དེ་ནས་ཚེ་རིང་དབང་རྒྱལ་ལགས། རྒྱལ་བ་རིན་པོ་ཆེ་གི་སྐབས་དེ་གི་ད་གསུང་འཕྲིན་གཙོ་བོ་དེ་ག་རེ་ག་རེ་ཡི་སྐོར་རེད། ཨོ། ད་བོད་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ ཚེ་རིང་དབང་རྒྱལ་ལགས་གསན་གྱི་ཡོད་ན། ལགས་འདུག་ལགས་འདུག་ལགས་སོ། ང་ཚོ་ཚེ་རིང་དབང་རྒྱལ་ལགས་ཀྱིས་གསན་གྱི་མེད་ཡ་འདྲ་བོ་ཞིག་འདུག་དེ་ནས་རྒན་བྱམས་པ་བསམ་གཏན་ལགས། ཚེ་རིང་དབང་རྒྱལ་ལགས་གསན་གྱི་འདུག་ན་ད་རུང་ཚེ་རིང་དབང་རྒྱལ་ལགས་དྲི་བ་དེ་ལ་ལན་ཅིག་བཏབ་གནང་ན། ལགས་འདུག་ཨོ། ད་དེ་བོད་ནས་ཕེབས་པ་དེ། ཨོ། ཕལ་ཆེར་དད་ལྡན་ཆོས་ཞུ་བ་ད་བོད་ནས་ཕེབས་པ་རང་2000་མ་ཟིན་ཙམ་ཞིག་འདུག་ད་གསུང་ཆོས་ཀྱི་ཉིན་མཐའ་མ་དེ་རེད། ད་ཕྱི་ཚེས་16་གི་ཨ་ནི་ཚེ་དབང་དང་བརྟན་བཞུགས་དེ་གི་གྲུབ་པའི་རྗེས་ལ་ཨ་ནི་ཉིན་གུང་ད་ཉིན་རྒྱབ་ཆུ་ཚོད་དང་པོ་ཡོལ་ཙམ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ནས་ཕེབས་པ་ལ་ཡང་ད་ག་སོགས་རེད། འཚམས་འདྲི་དང་ཨ་ནི་བཀའ་སློབ་གསུང་བཤད་གནང་སོང་། ད་འདི་ད་འདོད་དོན་གཙོ་བོ་འདྲ་འདི་དེང་སང་ད་བོད་ཀྱི་ནང་ལ་ཡ་ད་བོད་ཀྱི་དགོན་སྡེ་ཆེ་ཁག་ཁག་ད་དགོན་པ་སྤྱི་པའི་གསོལ་ཐབ་ནང་ལ་ཡ་དམར་ཟས་གཏོང་རྒྱུ་འདི་སྤངས་ནས་ད་དཀར་སྐྱོང་གི་སྲོལ་གཏོད་ཐུབ་པའི་ད་འབད་བརྩོན་གནང་ན་ཨ་ནི་མིག་ལྟོས་བཟང་པོ་ཞེ་དྲག་ཡོང་གི་རེད། རེད་པ། དཔེར་ན་རྒྱ་ནག་གི་ད་དགེ་འདུན་པ་ཚོ་ཡིན་ན་ཨ་ནི་བར་སུ་ཤ་ཚ་ནས་བཞེས་ཀྱི་མ་རེད། ད་དགོན་པ་ཁག་གི་ནང་གསུང་གི་ཡོད་རེད་པ། རེད། དེ་བྱས་ཙང་མིག་ལྟོས་བཟང་པོ་ཡོང་ས་རེད། འདི་ད་འབད་བརྩོན་ཞིག་གནང་ན་ཡག་པོ་ཡོང་ས་རེད། དེ་ཞིག་མར་བཀའ་གནང་སོང་། ཨ་ནི་ད་མི་མང་ཚོ་ལ་ཡང་ད་སྤྱིར་བཏང་ནས་ད་ཁྱིམ་པ་ཚོ་ལ་ཆ་འོར་བ་ད་ཆང་རག་འཐུང་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཚོ་བཀག་སྤང་དགོས་པ་དང་ཨ་ནི་བོད་ཀྱི་རྩམ་པ་འདི་ད་འཕྲོད་བསྟེན་ལ་ཡ་ཞེ་དྲག་གི་ཕན་པོ་ཡོད་ཙང་འདི་ཨ་ནི་ག་རེ་ཟེར་དགོས་རེད། ད་བཞེས་དགོས། ཨ་ནི་ད་ལྷག་པར་དུ་གཞོན་སྐྱེས་ཚོ་འདི་ལ་ཡ་ད་ལོབ་དགོས་ཡ་ད་འདི་ཨ་ནི་འབད་བརྩོན་གནང་དགོས་ཡ་དང་ཨ་ནི་ད་རྒྱ་མིས་ཀྱིས་བོད་པ་ལ་ཡ་ད་མཐོང་ཆུང་བྱེད་ཀྱི་ཡོད་རེད། ད་མཐོང་ཆུང་བྱེད་ཡ་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་པ་རེད་ཟེར་ན། མི་རིགས་ཀྱི་ཆ་ནས་དང་ད་ཆོས་དང་རིག་གཞུང་གི་ཆ་ནས་ཨ་ནི་རྒྱ་མི་ལས་ལྷག་ག་མ་གཏོགས་ཨ་ནི་ཉམས་དམའ་བ་རྩ་ནས་ཡོད་མ་རེད། ཡིན་ནའི་མཐོང་ཆུང་བྱེད་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ད་ང་ཚོ་བོད་པ་ཚོ་གི་དེང་དུས་ཤེས་ཡོན་གྱི་ཆུ་ཚད་དེ་དམའ་དྲགས་ནས་བྱས་ཙང་འདི་གི་རྒྱ་མི་གིས་ད་བོད་པ་ཨ་ནི་རྗེས་ལུས་པ་རེད་ཟེར་ནས་མཐོང་ཆུང་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་ཙང་ད་དེང་དུས་ཤེས་ཡོན་ལ་ཡ་ད་སྦྱང་བརྩོན་བྱེད་དགོས་པ་ད་ཤུགས་རྒྱག་དགོས་པ་འདི་ཨ་ནི་ཞེ་དྲག་གལ་ཆེན་པོ་ཆགས་འདུག་ཧོ་འདི་ད་བཀའ་སློབ་སྙིང་བསྡུས་ལ་དེ་འདྲ་གནང་སོང་། ལགས་སོ། ད་ང་རང་ཚོའི་ཁ་པར་བཏང་མཁན་ཚོ་ལས་རིམ་དང་མཉམ་ཞུགས་གནང་ཡག་གི་འགོ་བརྩམ་གི་ཡིན། ང་རང་ཚོ་ཁ་པར་བཏང་མཁན་ཚང་མ་གི་དྲི་བ་ཡིན་ན་དྲི་བ་ཐུང་ཐུང་ཅིག་དང་བསམ་ཚུལ་ཡིན་ན་བསམ་ཚུལ་མདོར་བསྡུས་ཅིག་གནང་རོགས་གནང་། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་བདེ་ཆེན་བཟང་པོ་ལགས་རེད། བདེ་ཆེན་བཟང་པོ་ལགས་གསུང་རོགས་གནང་། ངའི་དྲི་བ་དེ་ཝཱ་ར་ཎ་སི་མཐོ་སློབ་རྒན་ལགས་ལ་ཡིན་ལ། ལགས་སོ། ཨ་ནི་དྲི་བ་དེ་ཡང་དེ་ཡིན། ཨ་ནི་ཁྱེད་རང་ཚོས་གོ་སྒྲིག་ཞུས་པའི་ཨ་ནི་ལས་འཆར་ནང་ལ་ཡ་ཨ་ནི་བཀའ་བསྟན་འགྱུར་དེ་གས་དེ་དབྱིན་ཇི་དང་དེ་འདྲའི་ནང་བསྒྱུར་ཡ་གི་བསམ་བློ་བཞེས་སྲིད། གལ་ཏེ་དེ་ཚོ་དེ་འདྲས་སུ་བསྒྱུར་ན་ཨ་ནི་ང་རང་ཚོ་གི་སྲོག་རྩ་སྐད་ཡིག་དེ་ལ་ཡ་ཨ་ནི་དོ་སྣང་བྱེད་མཁན་གཞན་ཕྱིན་ཆད་ང་རང་ཚོའི་སྲོག་རྩ་སྐད་ཡིག་དེ་ལ་ཨ་ནི་ད་ག་སོ་ཉམས་ཆག་འགྲོ་མ་རེད་པས་ཞེས་ཞུ་ཡ་ཡིན། ལགས་སོ། རྒན་བྱམས་པ་བསམ་གཏན་ལགས་གསན་སོང་ངས། ང་གོ་སོང་ལགས། ལགས་སོ། ཅིག་གསུང་གནང་ན། འདི་གྲོགས་པོ་འདི་འདྲ་ཟེར་རེད། འདི་རྩ་བའི་གོ་སྒྲིག་བྱས་ཏེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འདི་ང་ཚོའི་མཐོ་རིམ་སློབ་གྲྭ་དང་ད་ལྟ་American Institute of Buddhist Study ད་ལྟ་Professor Robert Thurman གི་Institute དེ་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་རེད། ཨ་ནི་འདི་གཙོ་བོ་འདི་ང་ཚོའི་དེ་ལ་ས་གནས་ཀྱི་གོ་སྒྲིག་བྱེད་ཡ་དང་ས་གནས་ཀྱི་ཚོགས་ཡུལ་གོ་སྒྲིག་ཞུ་ཡ་མ་གཏོགས་གཙོ་བོ་གི་དེའི་རྒྱབ་ལ་ག་རེ་ཟེར་དགོས་རེད་ཡ། གྲོས་འཆར་རུ་གཙོ་བོ་བཏོན་མཁན་དེ་ཨ་ནི་Professor Robert Thurman ཁོ་རང་ཚོ་ཕྱོགས་ནས་ད་གང་ལྟར་བོད་པའི་གཞུང་ལུགས་འདི་གྱད་འདི་ལེགས་བཤད་ཨིན་ཇིའི་སྐད་ལ་ཕར་བསྒྱུར་དགོས་ཀྱི་འདུག་ཟེར་ནས་གཙོ་བོ་དགོས་མཁོ་རུ་བཏོན་མཁན་དེ་ཁོ་ཚོ་རེད། བྱས་ཙང་ང་ཚོས་དེ་ག་རེ་ཟེར་དགོས་རེད། གལ་སྲིད་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་དེ་གྱད་དེ་ཨིན་ཇིའི་སྐད་དང་ཡུལ་གྲུ་གཞན་དག་སྐད་ལ་བསྒྱུར་ན་ཡང་དེ་བསྒྱུར་མཁན་དེ་མང་ཆེ་དེ་ཁོ་ཚོས་བསྒྱུར་གྱི་རེད་མ་གཏོགས་ང་ཚོ་བོད་པས་བསྒྱུར་ཐུབ་ཀྱི་མ་རེད་པ། ད་ང་ཚོ་བོད་པས་ག་རེ་ཟེར་དགོས་རེད། བོད་ཀྱི་མཁས་པ་ཚོ་གིས་ཁོ་ཚོ་ལ་མཐུན་འགྱུར་རོགས་རམ་དང་འགྲེལ་བཤད་རྒྱག་ཡ་གི་མཐུན་འགྱུར་རོགས་རམ་བྱེད་ཡ་རེད་པ་ཞིག་མ་གཏོགས་རྩ་བའི་བསྒྱུར་ཡ་དེ་ཁོ་རང་ཚོ་ཡིན་ཙང་དེ་གིས་ཨ་ནི་ང་ཚོའི་བོད་པའི་སྐད་ཡིག་ཅིག་ཉམས་ཆག་འགྲོ་ཡ་དང་དེ་ལ་ད་དམིགས་བསལ་གྱི་འབྲེལ་བ་ཅང་ཡོང་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ཡང་བསྐྱར་ཚེ་རིང་དབང་རྒྱལ་ལགས་ཡིན་ད། ཚེ་རིང་དབང་རྒྱལ་ལགས། ད་ཐེངས་དང་ད་གོང་དུ་ཁྱེད་ངོ་སྤྲོད་བྱས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་བོད་ནས་སླེབས་མཁན་གྱི་མི་སྣ་དེ་ཚོ་ཅིག་དམིགས་བསལ་གྱི་བཀའ་སློབ་གནང་བར་མ་ཟད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིས་ཀྱང་ཡང་བོད་ནས་སླེབས་མཁན་ཚང་མ་ལ་དམིགས་བསལ་གྱི་བཀའ་སློབ་གནང་ནས་ད་རྒྱལ་བ་རིན་པོ་ཆེ་བགྲེས་ཡོལ་དུ་ཕེབས་ཡ་གནད་དོན་དེ་གི་སྒང་ནས་ཡང་གསལ་བཤད་ཅིག་བྱས་འདུག་གསལ་བཤད་ག་རེ་ག་རེ་གནང་སོང་། ཨོ་ད། བཀའ་བློན་ཁྲི་པའི་གི་ད་འདི་ཚེས་གསུང་ཆོས་ཀྱི་ཉིན་དང་པོ་དེ་ལ་ཡ་ད་ཕྱི་དྲོ་ཨ་ནི་བོད་ནས་ཕེབས་པ་རྣམས་ལ་ཡ་ད་འཚམས་འདྲི་དང་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་སློབ་ཟབ་རྒྱས་གནང་སོང་། ད་དེ་རྗེས་དུས་ཡུན་ཅིག་དང་ཕྱི་དྲོའི་ཆུ་ཚོད་1་ལྷག་ཙམ་དེ་འདྲ་གནང་སོང་། ད་འདི་སྤྱིར་བཏང་ད་བོད་དེ་ད་1950 ང་གྲངས་ནས་བྱས་ནས་ཨ་ནི་བོད་ནང་གི་གནས་ཚུལ་དང་། ཨ་ནི་རྗེས་ལ་ཡ་ད་59ནས་བྱས་ནས་ད་བོད་གཞིས་བྱེས་གཉིས་ལ་ཡ་གྱེས་ཏེ་གྱེས་སྟངས་ཀྱི་སྐོར་དང་། ཨ་ནི་འདི་ནས་བྱས་ནས་ད་བོད་གཞུང་དང་ཨ་ནི་རྒྱ་ནག་གཞུང་གཉིས་ཀྱི་བར་ལ་ཡ་ད་འབྲེལ་བ་རྩ་ནས་མེད་ནས་ད་ལོ་20ལྷག་ཙམ་1974བར་དུ་ཨ་ནི་ད་འབྲེལ་བ་རྩ་ནས་མེད་པ་བྱས། ཨ་ནི་དེ་ནས་ད་79ཙམ་འདི་བ་ནས་ཨ་ནི་འབྲེལ་ལམ་གསར་དུ་བཙུགས་ནས་ད་འདི་ 1994བར་དུ་ཨ་ནི་ད་བོད་དང་བོད་རྒྱ་གཉིས་ཀྱི་ད་འབྲེལ་བ་མུ་མཐུད་ནས་ཨ་ནི་སྐུ་ཚབ་ཚོགས་པ་ཅིག་དང་ད་ཐེངས་20ཙམ་ཨ་ནི་ཕར་ཚུར་ལ་ཡ་ད་ཕར་བཏང་བ་རེད། ཡིན་ནའི་ད་འདི་གས་འདི་ད་ཚིག་ཐོག་དོན་གནད་རྩ་བ་ནས་མ་བྱུང་ནས་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། རེད། ཨ་ནི་94ནས་ཨ་ནི་2001བར་དུ་ཨ་ནི་ཡང་གྲུབ་འབྲས་གང་ཡང་ཐོན་མེད་ཙང་ཨ་ནི་འདི་འབྲེལ་བ་དེ་ཆད་པ་རེད། ཨ་ནི་2001ནས་ཨ་ནི་འབྲེལ་བ་དེ་བྱུང་རྗེས་ཨ་ནི་2002ཀྱི་ལོ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ད་2010བར་དུ་ཨ་ནི་སྐུ་ཚབ་ཚོགས་པ་ཐེངས་དགུ་ཨ་ནི་ཕར་ད་ག་སོགས་རེད་འབྲེལ་མོལ་བྱུང་བ་རེད། རེད། ཨ་ནི་ད་སྐུ་ཚབ་ཚོགས་པ་ཐེངས་དང་པོ་ནས་དགུ་པ་བར་དུ་ད་བཀའ་མོལ་གང་བྱུང་འདི་གས་དེ་ཚོ་ཕར་བཤད་ཚུར་བཤད་འདི་གས་ཕྱོགས་བསྡོམས་བརྒྱབ་ནས་ད་ཁོ་ཚོས་ཀྱིས་ད་ཏཱ་ལའི་བླ་མས་ཀྱིས་ད་ག་རེ་དགོས་ཡོད་རེད། ག་རེ་ཟེར་དགོས་རེད། མིང་དོན་མཚུངས་པ་དང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། མང་པོ་ཞིག་ནས་གསུངས་བསྡད་ཀྱི་འདུག་འོ་བྱས་ཙང་ད་དངོས་གནས་དྲང་གནས་འདི་ག་འདྲས་ཤིག་དགོས་ཡོད་རེད། རང་སྐྱོང་ཟེར་མཁན་འདི་ག་འདྲས་ཤིག་དགོས་རེད། འོ་འདིའི་འགྲེལ་བཤད་དགོས། ཨ་ནི་ཡིག་ལམ་ནས་དགོས། བྱས་ཙང་ཨ་ནི་ད་བདུན་པ་བར་དུ་ཚོགས་པ་འདི་བྱས་ནས་ཨ་ནི་ཡིག་ཐོག་ནས་ད་སྐུ་ཚབ་ཚོགས་པ་ཐེངས་བརྒྱད་པའི་སྐབས་ལ་ཡང་ཨ་ནི་ཡར་རྒྱ་ནག་ལ་ཡར་ཕུལ་བ་རེད། ལགས་སོ། བྱས་ཙང་ད་འདི་གས་དེ་ཕུལ་བ་རེད། ཡིན་ནའི་ད་ལྟ་བར་དུ་ད་ག་རེ་ཟེར་དགོས་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་ངོས་ནས་ད་གོ་ཤག་གནང་ཐབས་རྩ་བ་ནས་མེད་པའི་ད་འགལ་ཟླ་ཆེན་པོ་དོན་ཚན་གཉིས་ཡོད་རེད། ད་དོན་ཚན་གཉིས་ལས་ད་དང་པོ་དེ་ག་རེ་ཟེར་ན་བོད་ཀྱི་འདས་པའི་བྱུང་རབས་ཀྱི་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་པ། རེད། འོ་དེ་རེད། གཉིས་པ་དེ། ད་གཉིས་པ་དེ་མ་འོངས་བོད་ཀྱི་ཨ་ནི་གནས་བབ་ཀྱི་སྐོར་རེད། འདི་ག་རེ་ཟེར་ན་བོད་རིགས་ཡོངས་སུ་རྫོགས་པ་མི་རིགས་ས་གནས་རང་སྐྱོང་ད་སྒྲིག་འཛུགས་གཅིག་གི་འོག་ལ་ཨ་ནི་དགོས་ཀྱི་ཡོད་པ་དེ་རེད། རེད། ལགས་སོ། ད་འདི་འགལ་ཟླ་ཆེ་ཤོས་འདི་རེད། འོ་ད་གཙོ་བོ་ད་དེ་འདྲས་ཞིག་གནང་སོང་། ད་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བོད་ནས་ཕེབས་མཁན་ཚོ་གཅིག་བོད་རྒྱ་འབྲེལ་མོལ་དང་ཁྲོད་ཀྱི་བཙན་བྱོལ་བོད་གཞུང་གི་གནས་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱས་པ་ཞིག་རེད། ད་ལྟ་ཡང་ང་ཚོ་ཁ་པར་ཞིག་ཡོང་གི་འདུག་འདི་རྒྱ་གར་གྱི་མོན་གྷོ་ནས་ཚེ་རིང་ལགས་ཀྱིས་ཁ་པར་བཏང་གི་འདུག་ཚེ་རིང་ལགས་གསུང་གནང་ན། ལགས་སོ། ངས་འདི་ཝ་ར་ཎ་སི་གི་དགེ་ལགས་དེར་དྲི་བ་ཅིག་དྲིས་ཡིན། བཀའ་བསྟན་འགྱུར་ད་ལྟ་དབྱིན་ཇི་ནང་བསྒྱུར་ཡ་རེད་དེ། དེ་བསྒྱུར་བདེ་བྱུང་ན་ད་ཡག་པོ་རེད། ད་ཡིན་ན་དེ་ནང་ཁོ་ལོག་ཏུ་ཚོ་དབྱིན་ཇིའི་ཐོག་ག་འདྲ་སེ་བསྒྱུར་དགོས་ན་ཡང་ལ་དེ་དྲི་བ་ཅིག་ཨོ་ཁེ། ད་རུང་ཡང་བསྐྱར་ཁ་པར་ཞིག་ལེན་གི་ཡིན། ད་རུང་ཁ་པར་གཉིས་པ་དེ་རྡ་རམ་ས་ལ་ནས་ངག་དབང་འཕྲིན་ལས་ལགས་ཡིན་འདུག་ངག་དབང་འཕྲིན་ལས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཟེར། དེ་འདི་འདྲ་འདི་ནང་པའི་ཚོགས་འདུ་དེའི་སྐབས་ལ་ཡང་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཡང་དེ་ཐག་གཅོད་འགྲོ་གལ་བྱུང་ཡོད་ན་མེད་ན། སྡོམ་རྒྱུན་ཡང་དག་པ་ཅིག་ཡོད་མེད་སྐོར་ལ་ཡང་དེ་བཀའ་མོལ་བྱུང་ཡོད་ན་མེད་ན་བཀའ་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། རྒན་བྱམས་པ་བསམ་གཏན་ལགས་ཀྱིས་ད་དྲི་བ་དེ་གསན་ཡོད་ན་མེད་ན། ཨོ་ད་ནི་ཁོ་རང་དང་པོ་འདི་ག་རེ་གསུངས་སོང་། གསལ་པོ་ར་ཅིག་ངས་གོ་མ་སོང་། ཨོ་བསྟན་འགྱུར་དེ་དབྱིན་ཇི་ལ་བསྒྱུར་ཡ་རྒན་ལགས་ད་ཅིག་དམིགས་བསལ་གྱི་དཀའ་ལས་ཀྱི་སྐོར་ནས་ཅིག་གསུངས་སོང་། ཨོ་རེད། དེ་ད་བཀའ་འགྱུར་འདི་སྤྱིར་བཏང་ནས་ད་རེས་ཚོགས་འདུ་འདི་ཚོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་དུས་ཙང་ནས། སྤྱིར་བཏང་ནས་ནང་ཆོས་མང་པོ་ཅིག་བོད་སྐད་ནས་དབྱིན་ཇིའི་སྐད་ལ་ཕར་བསྒྱུར་ཡོད་རེད་པ། ད་ལྟ་བར་དུ་ལུང་པའི་ཡུ་རོབ་པའི་སྐད་ལ་མང་པོ་བསྒྱུར་ཡོད་རེད། བསྒྱུར་ཡོད་རེད་དེ། ལྷག་པར་དུ་དབྱིན་ཇིའི་སྐད་ལ་མང་པོ་བསྒྱུར་བ་དེ་གྱིས་འདི་ཨ་ནི་ལོ་ཙཱ་བ་སོ་སོའི་ཐ་སྙད་མིང་ཚིག་ཁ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 ་བེད་སྤྱོད་བྱས་ནས་ཚང་མ་བསྒྱུར་མཐུན་པ་གཅིག་དང་། ཨ་ནི་ཆོས་ཚིག་ག་རེ་ཟེར་རེད། ཆོས་ཀྱི་ཐ་སྙད་མིང་ཚིག་དེ་གཅིག་མཚུངས་ཅིག་མེད་པ་ཡིན་ཙང་། ད་དེ་གཅིག་མཚུངས་ཅིག་དགོས་ཀྱི་འདུག་ང་ཚོ་དུས་རབས་8པའི་ནང་ནས་བྱས་ནས་བོད་པའི་བཀའ་འགྱུར་བསྟན་འགྱུར་གྱི་བཀའ་བསྟན་ཚིགས་བཅད་བོད་སྐད་ལ་བསྒྱུར་ཡོང་པའི་སྐབས་ལ་ལོ་ཙཱ་བ་དེ་གྱད་དེ་གི་ཆོས་ཀྱི་ཐ་སྙད་མིང་ཚིག་དེ་དཔེ་གཅིག་གྱུར་ཆགས་ནས་བོད་པའི་འགྱུར་ནང་བཞིན་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད་པ། བྱས་ཙང་ད་དེ་ཁོ་ཚོ་ལ་དཀའ་ངལ་དེ་འཕྲད་བསྡད་ཡོད་པ་ཡིན་ཙང་། ད་གཅིག་གྱུར་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ད་ལྟ་གཞི་ནས་དཀའ་ངལ་དེ་གྱད་དེ་སེལ་ཐབས་ཀྱི་དོན་ལ་སེལ་ཐབས་ག་རེ་འདུག་དེ་གི་ཐོག་ལ་ད་ཁོ་ཚོ་གྲོས་བསྡུར་བྱས་པ་རེད། དཀའ་ངལ་ཡོད་རེད། ད་ལྟ་བར་དུ་ཞེ་དྲག་དཀའ་ངལ་ཡོད་པ་ཡིན་ཙང་། དཀའ་ངལ་དེ་སེལ་ཐབས་ཀྱི་གྲོས་བསྡུར་ག་རེ་འདུག་ཨ་ནི་ད་ལྟ་འདི་ནང་དོན་དག་གཙོ་བོ་ཁོ་ཚོ་དོན་དག་གསུམ་གྱི་ཐོག་ལ་སྐད་ཆ་བཤད་སོང་། གཅིག་དེ་ག་རེ་ཟེར་རེད། དབྱིན་ཇིའི་གི་ནང་ལ་ཨ་ནི་ཆོས་ཀྱི་ཆོས་ཚིག་དེ་གྱད་དེ་ཨ་ནི་ཆོས་ཚིག་དེ་གྱད་དེ་ཨ་ནི་གཅིག་གྱུར་ག་འདྲ་བཟོ་ཐུབ་ཀྱི་རེད། གཉིས་པ་དེ་ཨ་ནི་ད་ལོ་ཙཱ་བ་དེ་གྱད་དེ་ད་ལྟ་ལོ་ཙཱ་བ་མང་པོ་ཞིག་བསྐྲུན་དགོས་ཀྱི་ཡོད་རེད། བཀའ་འགྱུར་བསྟན་འགྱུར་ཚང་མ་བོད་སྐད་ནས་དབྱིན་ཇིའི་སྐད་ལ་བསྒྱུར་དགོས་ཀྱི་ཡོད་ན། དེ་བསྒྱུར་མཁན་གྱི་ལོ་ཙཱ་བ་མང་པོ་ཞིག་དགོས་ཀྱི་ཡོད་པ་ཡིན་ཙང་། ལོ་ཙཱ་བ་དེ་གྱད་དེ་ལ་ཨ་ནི་སྦྱོང་བརྡར་ག་འདྲས་སྤྲད་དགོས་ཀྱི་འདུག་གསུམ་པ་དེ་ལ་ད་ལྟ་བར་དུ་བསྒྱུར་ཟིན་པ་གཞུང་དེ་གྱད་དེ་ཡང་ག་འདྲས་འདུག་ཡག་སྡུག་རབ་ག་འདྲས་བྱུང་ཤག་མིང་ཨ་ནི་ཐ་སྙད་གཅིག་མཚུངས་ཡོད་པ་ག་འདྲས་འདུག་མེད་པ་ག་རེ་འདུག་ཨ་ནི་དེ་གྱད་ཐོག་ལ་བསྐྱར་ཞིབ་བྱས་སོ་རུ་གཅིག་གིས་དཀའ་ངལ་དེ་གྱད་ཐོག་ལ་ད་ལྟ་གྲོས་འཆར་བྱས་ནས་གྲོས་བྱས་པ་རེད་མ་གཏོགས། དཀའ་ངལ་ཡོད་པ་ཡིན་ཙང་གྲོས་བྱས་པ་རེད། བྱས་ཙང་དཀའ་ངལ་དེ་གྱད་ཀྱི་སེལ་ཐབས་ག་རེ་འདུག་ཟེར་ན་དེ་ཁོང་ཚོས་ད་རེས་གྲོས་འཆར་ཙམ་ཞིག་མ་གཏོགས་ཐག་གཅོད་གང་ཡང་བྱུང་ཡོད་མ་རེད། ཐག་གཅོད་དེ་ད་ལྟ་ངས་གོང་དུ་ ད་ཐེངས་རྒྱལ་བ་རིན་པོ་ཆེ་ཝཱ་ར་ཎ་སི་ལ་ཕེབས་པའི་སྐབས་སུ་ད་རུང་རི་བོ་དགེ་ལྡན་པའི་དགོན་སྡེ་ཡོངས་ཀྱིས་གོང་ས་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་ཀྱང་བསྟར་འབུལ་ཞུས་ཡོད་པ་རེད། ད་རུང་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཝཱ་ར་ཎ་སི་ན་ཡོད་པའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ད་འཇམ་དཔལ་བསམ་གཏན་ལགས། བྱམས་པ་བསམ་གཏན་ལགས་དང་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལྡི་ལི་གསར་བ་ན་ཡོད་པའི་གནས་ཚུལ་མཁོ་གཏོང་བ་ཚེ་རིང་དབང་རྒྱལ་ལགས་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཀའ་བློན་ཁྲི་པའི་འོས་མི་གསུམ་གྱི་རྒྱབ་སྐྱོར་བ་གསུམ་དང་མཉམ་དུ་བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་ག་ནང་བཞིན་ང་རང་ཚོ་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་གྱི་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ།